ངས་དྲི་བ་ཁ་ཤས་ཤིག་དྲི་ཡ་ཡིན། ད་ཁྱེད་རང་སྲིད་སྐྱོང་ལངས་དགོས་པ་རེད། རང་བཙན་གྱི་མིང་གི་ཐོག་ལ་ད་རང་བཙན་གཙང་མ་རྩོད་ལེན་བྱས་ནས་ང་དེ་ང་གལ་སྲིད་བཀའ་བློན་སྲིད་སྐྱོང་ཆགས་པ་ཡིན་ན་ང་གི་ལྟ་བ་དེ་བརྒྱ་ཆ་100་རང་བཙན་ཡིན། རང་བཙན་གྱི་ལས་ཀ་བྱེད་ཀྱི་ཡིན་ཟེར་ཡ་ཅིག་ད་ཁྱེད་རང་གི་ཁས་ལེན་ཟེར་ན་འདྲ། དམ་བཅའ་ཟེར་ན་འདྲ། དམིགས་ཡུལ་ཟེར་ན་འདྲ། དེ་ག་རང་རེད་བ་ལ། ལགས་རེད་ཨང་། དེ་ཡིན་དུས་གང་ལ་ད་གལ་སྲིད་ཁྱེད་རང་ལ་འདི་སྲིད་སྐྱོང་གི་འོས་དེ་ཁྱེད་རང་ལ་ཐོབ་པ་ཡིན་ན། དེ་རང་བཙན་གཙང་མ་གང་དང་མང་ག་ལ་འགྲོ་ཡ་གི་ཐོག་ལ་ཁྱེད་རང་མི་གཅིག་གིས་ཐག་བཅད་ནས་དེ་ལམ་ཁ་ག་ལ་འགྲོ་ཐུབ་ཀྱི་ཡོད་རེད། འགྲོ་ཐུབ་ཀྱི་ཡོད་མ་རེད། གལ་སྲིད་འགྲོ་ཐུབ་ཀྱི་མེད་པ་ཡིན་ན། བོད་མི་སྤྱི་འཐུས་ད་ག་ཚོད་པར་ལི་མེན་ཊི་ལ་བ་ལ་པར་ལི་མེན་ཊི་ལ་ཁྱེད་རང་རྒྱབ་སྐྱོར་བརྒྱ་ཆ་100་རྒྱབ་སྐྱོར་མང་ཉུང་ག་ཚོད་ཅིག་དགོས་ཡོད་ན་དེ་དགོས་ཀྱི་ཡོད་པ་ད་དེ་དགོས་ཅིག་ཆགས་དགོས་པ་རེད། དེ་ཡིན་དུས་ག་དེ་ཁྱེད་རང་གི་རང་བཙན་གཙང་མ་གི་ལམ་ཁ་ག་འགྲོ་ཡག་གི་དེ་བོད་མི་སྤྱི་འཐུས་ཀྱིས་ཁྱེད་རང་ལ་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་གནང་གི་མ་རེད་བསམ་གྱི་འདུག་དེ་གི། ད་དྲི་བ་གཉིས་པ་དེ་ད་ངས་གལ་ཆེན་པོ་ཞིག་ང་རང་མཐོང་རེད་བ་ལ། དེ་གལ་སྲིད་ཁྱེད་རང་ལ་མ་འོངས་པ་ལ་འདི་སྲིད་སྐྱོང་གི་འོས་ཐོབ་པ་ཡིན་ན། ད་བཙན་བྱོལ་གཞུང་ལ་སྡེ་ཚན་མང་པོ་ཞིག་ཡོད་རེད། ཕྱི་སྲིད་ཡོད་རེད། ནང་སྲིད་ཡོད་རེད། འཕྲོད་བསྟེན་ཡོད་རེད། ཆོས་དོན་ཡོད་རེད། ད་དེ་རིགས་ཀྱི་ལས་ཀ་བྱེད་མཁན་ད་བཀའ་བློན་མང་པོ་ཞིག་བསྐོས་དགོས་ཀྱི་རེད། བཀའ་བློན་མང་པོ་ཞིག་བསྐོས་དགོས་ཀྱི་རེད། ག་རང་དེ་ཕྱག་ལས་གནང་མཁན་བཀའ་བློན་དེ་ཚོ་ཁྱེད་རང་གི་ཆོལ་ཁ་གསུམ་གྱི་མི་དེ་བསྐོས་ཀྱི་རེད་ལ། དེ་མེད་པ་ཅིག་ཐོག་ནས་ད་ཁྱེད་རང་ཨ་མདོ་ཡིན་པའི་སྐུ་ཡི་ཨ་མདོ་ཡིན་པ་དེ་ཚོ་ནས་ཁྱེད་རང་གི་དེ་ཡི་ལས་འགན་མང་ཆེ་བ་དེ་སོ་སོ་གི་ལུང་པ་གི་མི་ངས་དངོས་གནས་ཁ་ཁ་ཞུ་གི་ངས་ཞུ་ཡ་ཡིན། དེ་སྤྲད་ཡ་གི་དེ་འདྲ་ཅིག་གི་འཆར་གཞི་ཡོད་རེད་དང་དེ་མེད་པ་ཅིག་དེ་ད་ལྟ་ངས་གོང་ལ་ཞུ་བ་དེ་ཚོ་ལས་འགན་དེ་ཚོ། ཆོལ་ཁ་གསུམ་གྱི་མིའི་སློབ་སྟོན་ཡོན་ཏན་དངོས་གནས་ཡོད་མི་འདུག་སེམས་ཤུགས་ཡོད་མི། སློབ་སྟོན་ཡོད་མི། ཡང་དག་པ་ཡོད་མི་དེ་རིགས་ལ་དགོངས་པ་བཞེས་ཏེ་ཁྱེད་རང་གིས་དེའི་ལས་ཀ་དེ་མ་བགོ་བཤའ་བརྒྱབ་གནང་གི་རེད། དགོངས་ད་དེ་ཡིན། ལགས་སོ་ལགས་སོ། ཨོ་ཡ་ཨོ་ཡ། ཨ་ནི་དང་པོ་དེ། ང་སྲིད་སྐྱོང་ལ་ཐོབ་སོང་པ་ཡིན་ན་ད་དང་པོ་དེ་འདི་རེད་བསམ་གྱི་འདུག་ར། ངས་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ངས་འགོ་ཁྲིད་ནས་ཀྱི་བོད་རང་བཙན་ལེན་ཐུབ་མིན་ལ་མ་ལྟོས་པའི་ང་སྲིད་སྐྱོང་ལ་ཐོབ་པ་དེ་གི་གལ་ཆེ་ཤོས་དེ། ང་ཚོ་རྒྱ་ནག་གཞུང་ལ་བརྡ་ལན་ཅིག་བརྒྱབ་ཡོད་རེད། བོད་ཀྱི་ད་ལྟ་བར་དུ་དབུ་མའི་ལམ་ནས་ང་ཚོ་ཡ་རབས་བཟང་སྤྱོད་དང་ལྡན་པའི་སྒང་ནས་ང་ཚོ་རེ་སྒུག་བྱས་པ་རེད། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་སླེབས་རག་བར་དུ་ཆ་གང་མ་བྱུང་བ་གི་རྒྱུ་མཚན་དེ་གི་ཐོག་ནས་ང་ཚོ་རྒྱ་ཆེའི་མི་མང་གི་སོ་སོ་གི་གོ་སྐབས་རྩོད་ལེན་བྱས་ནས་ཀྱི་ལན་ཅིག་བརྒྱབ་ཡ་གི་གོ་སྐབས་བྱུང་བ་རེད། ད་དེ། བོད་ཕྱི་ནང་གཉིས་ཆ་ཆ་བཞག་ན་ང་ཚོ་ད་ཧ་ཅང་གི་སེམས་ཤུགས་གལ་ཆེན་པོ་ཅིག་དང་ཨ་ནི་དེ་རྣམ་འགྱུར་གལ་ཆེ་ཡ་ཅིག་རེད་བསམ་གི་འདུག་ཁྱད་པར་དེ་རྒྱ་ནག་གཞུང་ལ་ལན་ཅིག་བརྒྱབ་ཡོད་རེད། གཉིས་པ་དེ་ང་སྲིད་སྐྱོང་རང་བཙན་བཙལ་ནས་གི་སྲིད་སྐྱོང་ཅིག་ཡི་གེ་སླེབས་སོང་ན་སྲིད་སྐྱོང་དེ་རང་བཙན་གི་སྲིད་སྐྱོང་ལ་རེད། ད་དབུ་མའི་ལམ་དང་ཨ་ནི་ལྟ་བ་གཞན་པ་གི་ཁྱེར་ནས་གི་ཆ་ཚང་གི་སྲིད་སྐྱོང་རེད། དེ་འབའ་སོང་ཙང་སྲིད་སྐྱོང་རང་གི་གནས་ལུགས་ནས་བཤད་ན་ཁོ་ཅིག་དབུ་མ་དང་རང་བཙན་གི་སྐད་ཆ་དེ། གལ་ཆེན་པོ་མ་རེད། ད་གལ་ཆེ་ཤོས་དེ་ང་སྲིད་སྐྱོང་ལ་སླེབས་པ་དང་ཆབས་ཅིག་ཏུ་ངའི་གཞུང་གི་སྲིད་ཇུས་ཀྱི་འཛིན་སྐྱོང་སྒང་ནས་བཤད་ཡོང་དུས་སྒང་ལ་ཨ་ནི་དབུ་མའི་ལམ་དུ་བསྒྱུར་དགོས་ཀྱི་རེད། གཞུང་གི་སྲིད་ཇུས་དེ་དབུ་མའི་ལམ་ལ་བསྒྱུར་དགོས་ཀྱི། ད་དབུ་མའི་ལམ་མ་རེད། ད་དབུ་མའི་ལམ་དེ་བསྒྱུར་དགོས་ཀྱི་རེད། རང་བཙན་སྒང་ལ་ཚུར་བསྒྱུར་དགོས། ད་བསྒྱུར་པའི་ཁ་ཐུག་ལ་ངས་ག་འདྲ་བྱེད་དགོས་ཀྱི་ལབ་ན། གྲོས་ཚོགས་ནང་ལ་སྲིད་སྐྱོང་གི་ངོས་ནས་ཁྲིམས་འཆར་འདོན་དགོས་ཀྱི་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་ལ་ཨ་ནི། བོད་རང་བཙན་བཙལ་གྱི་ཡིན་པ་གི་གོ་རིམ་དེ་ངས་གསལ་བཤད་བྱེད་དགོས་ཀྱི་རེད། ད་དེ་གཉིས་ངས་ངེས་པར་དུ་བྱེད་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ངས་ག་རེ་བྱུང་གི་རེད་བསམ་ན། གྲོས་ཚོགས་ནང་ནས་ད་ད་ལྟ་བར་དུ་དངོས་ཡོད་གནས་ཚུལ་ལ་གཞི་བཞག་པ་ཡིན་ན་ཨ་ནི་དབུ་མའི་ལམ་གི་ད་ང་ཚོ་གྲུབ་འབྲས་ག་རེ་ཐོན་ཡོད་མེད་དེ་ངས་བཤད་དགོས་ཀྱི་མི་འདུག་གནས་སྟངས་དེའི་འོག་ནས་གྲོས་ཚོགས་ནང་ནས་རེད་ད། དགོངས་པ་ཏན་ཏན་བཞེས་ཀྱི་རེད་བསམ་གྱི་འདུག་དེ་ནས་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་གསལ་བཤད་བྱེད་དགོས་ཀྱི་འདུག་ད་ག་རང་རེད། ད་ང་ཚོ་བོད་རང་བཙན་འདི་ང་ཚོ་ཚོང་ལ་མ་སོང་ན་མ་རྩ་ཆེ་ཤོས་རེད། ངས་བཤད་ཀྱི་ཡོད། འདི་རྒྱལ་སྤྱིའི་སྤྱི་ཚོགས་སྒང་ནས་ང་རྒྱལ་ཙམ་མ་བྱས་ཁོ་བདག་པོ་རྒྱབ་དགོས་ཡ་གི་གནས་སྟངས་ཤིག་རེད། རྒྱབ་ན་མ་རྒྱབ་ན་ཨ་ནི་ང་ཚོ་འདི་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་བཤད་དགོས་ཡ་གི་གནས་སྟངས་དེ་ཡིན་པ་སོང་ཙང་རང་བཙན་གྱི་ཆ་ནས་བཤད་ཡོང་ན་ངས་ལམ་ཁ་དེ་ཏན་ཏན་དེ་གོ་རིམ་གཅིག་ཏན་ཏན་བརྒྱུད་དགོས་ཀྱི་རེད་བསམ་གྱི་འདུག་ཡིན་ན་གལ་ཆེ་ཤོས་དེ་ང་ཡར་སླེབས་པ་དེ་གི་རྒྱ་ཆེའི་མི་མང་གི་ངོས་ནས་ག་རེ་གོ་སྐབས་བྱུང་བ་རེད་ཟེར་ན། སོ་སོ་གི་ཆབ་སྲིད་ཀྱི་བསམ་བློ་ལ་གཞི་བཏང་ཡ་གོ་སྐབས་ཅིག་བྱུང་བ་རེད་ད། བསམ་བློ་གི་གཞི་དེ་བརྟན་པོ་ཅིག་བཙུགས་ཡ་གོ་སྐབས་བྱུང་བ་རེད། འདི་ང་ཚོ་ཆ་བཞག་ན་མ་རྩ་གི་ནང་གི་ཆེ་ཤོས་རེད། ད་རྒྱལ་སྤྱིའི་སྤྱི་ཚོགས་སྒང་ནས་བོད་ལ་རོགས་པ་བྱེད་ཀྱི་མི་འདུག་རང་བཙན་སྐོར་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ཟེར་ང་ཚོ་དེ་བཤད་ནི་ཡོད་རེད། ཡིན་ན་གལ་ཆེ་ཤོས་དེ་ང་ཚོ་ངོས་ནས་ཞུ་གཏུག་བྱེད་དགོས་རེད། ང་རང་ཚོ་ངོས་ནས་ཞུ་གཏུག་མ་བྱས་པ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་སྒང་ནས་རོགས་པ་བྱེད་ཀྱི་མ། ང་ཚོ་ངོས་ནས་ཞུ་གཏུག་བྱེད་ཟེར་དེ་གཞུང་གི་ངོས་ནས་རེད་བ། རྒྱ་ཆེའི་མི་མང་གི་འོས་འདེམས་བྱེད་རྒྱུ་གི་སྲིད་སྐྱོང་གི་ངོས་ནས་འགྲོ་ནས་ཀྱི་རྒྱལ་སྤྱི་གི་ཁྲིམས་ཐོག་ལ་འགྲོ་ནས་ཨ་ནི་གཞུང་འཛིན་གི་ད་ཚོགས་པ་དེ་ཚོ་ལ་འགྲོ་ནས་ཀྱི་བཤད་པ་ཡིན་ན་དངོས་གནས་དྲང་གནས་བཤད་འོས་པ་ཅིག་ར་ཡོད། ཁོ་ཚོ་གི་མཐོང་ཅིག་སྤྲད་གི། དེ་མ་གཏོགས་ང་ཚོ་ཟུར་ནས་བསྡད་ནས་གི་ཚོགས་པ་ཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གིས་བཤད་པ་ཡིན་ན་ཁོ་ཚོ་དེ་དེ་གམ་ཟིག་ཡ་བྱེད་ཡ་གི་དེ་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་གཞུང་འབྲེལ་གི་ཐོག་ནས་གལ་སྲིད་རྒྱབ་དགོས་ཡ་དེ་རྩོད་ལེན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ངས་དེ་ཕྱིན་པ་ཡིན་ན་དེ་ང་ལ་ཆ་བཞག་ན་མ་རྩ་ཆེ་རུ་ཕྱིན་པ་རེད་བསམ་གི་འདུག་ད་གྲོས་ཚོགས་ནང་ནས་ང་ཚོ་དེ་འགྱུར་བ་འགྲོ་དགོས་བསམ་གི་འདུག་དེ་ག་རེ་རེད། ད་ལྟ་བར་དུ་དངོས་ཡོད་གནས་ཚུལ་ལ་ཆ་བཞག་ན་ཁོ་ཅང་འཇོན་ཡོད་ཅང་བྱུང་ཡོད་མ་རེད། དེ་ང་ཚོ་ཆ་ཚང་ད་ལྟ་བཤད་བསྡད་ཡ་དེ་རེད། དེ་ནས་ངས་གསལ་བཤད་ཅིག་བྱེད་དགོས་ཡ་ཅིག་ལ། ད་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡིན་པ་རེད་བ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ལག་བསྟར་མ་བྱས་པ་ཡིན་ན། ཨ་ནི་དེ་གི་རང་བཙན་བཙལ་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དད་པ་དམ་ཚིག་གི་གནས་རིམ་ཅིག་ལ་འགྲེལ་བ་བརྒྱབ་ནས་བཤད་སྐོར་དེ་ཏན་ཏན་མ་རེད། དངོས་གནས་བཤད་ཡོང་ན་རེད་བ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་དངོས་གནས་རེད་ན་མང་གཙོ་གསོལ་རས་གནང་པ་དེ་རེད། མང་གཙོ་གསོལ་རས་གནང་པའི་གི་འོག་ནས་ང་ཚོ་ལ་ལྟ་བ་སྣ་ཚོགས་ཡོད་ཆོག་པ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གི་ནང་ནས་ཡིན་གཅིག་མིན་གཉིས་དབུ་མའི་ལམ་གཅིག་པོ་འཁྱེར་ཡོང་ནས་ཀྱི་མང་གཙོ་གི་ལམ་ཁ་ནས་དེ་འགག་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་མ་རེད། འདི་རྒྱ་ཆེའི་མི་མང་ལ་གསལ་བཤད་བྱས་པ་ཡིན་ན། འདི་ནས་ངས་ཏན་ཏན་གྱི་ལམ་ཁ་ཅིག་བྱུང་གི་རེད་བསམ་གྱི་འདུག་ཨ་ནི་ད་བཀའ་བློན་གྱི་གནས་སྟངས་དེ་རེད། ད་ང་ཡར་སླེབས་པ་ཡིན་ན་བཀའ་བློན་འདི་ངས་འདི་འདྲས་བསམ་འདུག་ད་ད་ལྟ་ང་ལ་དགོས་ཡ་གི་བཀའ་བློན་འདི་ཆོལ་ཁ་དང་ཆོས་ལུགས་དང་ལུང་ཚན་གྱི་སྐོར་ལ་ངས་ཞེ་དྲག་བསམ་བློ་བཏང་གི་མེད། ད་ལྟ་ང་རྒྱབ་སྐྱོར་བྱེད་ནི་གི་མི་དེ་ཚོ་ཡིན་ན་རེད། འདི་ཆོལ་ཁ་དང་ཆོས་ལུགས་དང་ལུང་ཚན་ཅང་གནས་སྟངས་གསར་འགྱུར་རྙིང་འགྱུར་གྱི་གནས་སྟངས་གཅིག་ཡང་ཡོད་མ་རེད། ཨ་ནི་ང་ཚོ་ད་ལྟ་བ་མཐུན་པའི་མི་རྐྱང་རྐྱང་ཟིག་མཉམ་རུབ་ཀྱི་ཐོག་ནས་འདུག་སེ་བྱེད་ཡ་ཡོང་གི་རེད། མ་འོངས་པ་ན་བཀའ་བློན་དེ་ལ་ང་ལ་དགོས་ཡ་གི་མི་ཨང་དང་པོ་དེ། གཞིས་ཆགས་ར་དེ་ཚོ་ངས་ད་ལྟ་བཤད་ན་སྲ་བརྟན་བྱེད་ཐུབ་ནི་དང་འཛུགས་སྐྲུན་བྱེད་ཐུབ་ནི་དང་རྒྱུན་གནས་ར་དེ་ཚོ་ཐོག་བསམ་བློ་བཏང་ཐུབ་ནི་མི་ཡིན་ཡོད་པ་གང་ཞིག་ལ་ང་ཚོ་མདུན་སྐྱོད་བྱེད་ཐུབ་ནི། གསར་བརྗེ་བྱེད་ཐུབ་ནི། དེ་འདྲའི་གི་བཀའ་བློན་ཏན་ཏན་དགོས་སྐོར་བསམ་བློ་དེ་གཉིས་ཆ་ཚང་དགོས་ཀྱི་འདུག་མདུན་གཅིག་པོ་མ་ཤེས་རྒྱབ་མ་མཐོང་པ་ཡིན་ན་འགྲིག་གི་མི་འདུག་རེད་བ། ཨ་ནི་འཛུགས་སྐྲུན་དང་དེ་ཚོ་གཅིག་པོ་མ་ཤེས། ཨ་ནི་དེ་ལས་ལྷག་པ་གི་ཆ་གང་མ་མཐོང་པ་ཡིན་ན་འགྲིག་གི་མི་འདུག་དེ་ཡིན་པ་སོང་ཙང་སྔར་རྗེས་གཉིས་ཆ་མཐོང་ནི། དེ་ནས་ལྷན་ཁང་སོ་སོ་གི་ལས་ཀ་ལ་གང་ལ་གང་འཚམ་གི་རྒྱུས་མངའ་ཡོད་ནི། ད་དེ་འདྲའི་གི་མི་དེ་དགོས་པར་བསམ་འདུག་དེ་ཡིན་པ་སོང་ཙང་དེ་མ་འོངས་པ་ན་ཨ་ནི་ངས་ད་ལྟ་འདི་ཡིན་ད་ང་ཚོ་ལྷན་ཁང་སོ་སོ་གི་ལས་གཞི་དེ་མར་བཟོ་དང་བཟོ་བཞིན་པ་ཡིན། ལྷན་ཁང་སོ་སོ་གི་ལས་གཞི་དེ་བཟོ་ནི་སྒང་ལ་ཨ་ནི་དེ་དང་འབྲེལ་བའི་ཨ་ནི་མ་འོངས་པ་ང་ཚོ་གི་བཀའ་བློན་འདྲ་དེ་ག་རེ་དགོས་ཀྱི་འདུག་ང་ཚོ་རིམ་པ་བྱས་ཡར་བསྐོ་ཆོག་གི་རེད་བསམ་གི་འདུག་ད་གལ་ཆེ་ཤོས་འདྲ་བོ་ཨ་ནི་དེ་དངོས་གཞི་གི་སྐབས་ལ་ངས་མི་མང་ལ་ཁྱབ་བསྒྲགས་བྱས་ཡིན། ཨ་ནི་དེ་འདྲའི་འདྲ་བོ་ཅིག་རེད། ད་འདིའི་ཁྱབ་ཁོངས་ནས་ཆོལ་ཁ་དང་ཆོས་ལུགས། བོད་ཆོལ་ཁ་གསུམ་པོ་མཉམ་འབྲེལ་གྱི་རྡོག་རྩ་གཅིག་སྒྲིལ་མཚོན་ས་གི་ལས་ཁུངས་ཟེར་ན་མི་འདུག་ཨ་མ་དེ་སྤྱིར་བཏང་བཤད་ཡོང་ན་དེ་གྲོས་ཚོགས་དེ་ཆགས་ཀྱི་ཡོད་རེད། གྲོས་ཚོགས་ནང་ལ་ད་ང་ཚོ་པར་ཊི་སིས་ཊེམ་ཡོད་མ་རེད། ད་ཆོལ་ཁ་ཆོས་ལུགས་ལུང་ཚན་ང་ཚོ་འདི་གི་སྐུ་ཚབ་དེ་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་བོད་ཆོལ་ཁ་གསུམ་གྱི་རྩ་བའི་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་མཚོན་ས་དེ་གྲོས་ཚོགས་དེ་ཡིན་དགོས་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་ཆོལ་ཁ་གསུམ་གྱི་གྲུབ་ཆ་ནི་ཧ་ཅང་གལ་ཆེན་པོ་རེད། ཕྱི་རྒྱལ་དང་དེ་གི་ཡིན་ན་ཕ་གིའི་ནང་ན་སྐུ་ཚབ་ཡོད་དེ། ད་གལ་ཆེ་ཤོས་བཀའ་བློན་བཀའ་ཤག་དེ། བཀའ་བློན་འདི་ཚོ་ལས་ཀ་བྱེད་རོགས་རང་ཡིན་དགོས། ལས་ཀ་བྱེད་ཐུབ་ནི་དངོས་གནས་དེའི་བཀའ་ཤག་གི་ལྟ་གྲུབ་ག་རེ་ཡིན་ན་དེའི་སྒང་ལ་ལས་ཀ་བྱེད་ཐུབ་ཡ་དང་དེའི་སྒང་ལ་ཕུགས་བསམ་དང་འཆར་སྣང་ཡོད་རྒྱུ་གི་མི་རྐྱང་རྐྱང་ཡིན་དགོས་མ་གཏོགས། དེ་ཡང་ཡིན་གཅིག་མིན་གཉིས་ཆོལ་ཁ་གཞན་པ་ཅིག་ཚང་དགོས་ཡ། ཡང་ན་དེའི་ནང་ལ་སེར་མོ་དགོས་ཡ། གསར་འགྱུར་དགོས་ཡ། བུད་མེད་དགོས་ཡ། དེ་འདྲའི་གི་ཆ་རྐྱེན་དེ་མ་རེད་བསམ་གི་འདུག་དེ་ཕྱིན་པ་ཡིན་ན་བཀའ་ཤག་ཁོ་རང་ཁོ་ལས་ཀ་བྱེད་ས་མ་ཡིན་པའི་ཅིག་ཐོབ་ཐང་རྩོད་ས་འདྲ་བོ་ཅིག་མཚོན་དོན་རང་བཞིན་གྱི་ངོ་བོ་ཅིག་ཆགས་ནས་ཅིག་འདིའི་ནང་ལ་གྲུབ་ཆ་འདི་ཚང་དགོས་གི་རེད་ཟེར་འདྲ་བོ། དེ་ཕྱིན་པ་ཡིན་ན་དེ་ལས་ཀ་བྱེད་ཐུབ་མི་ཐུབ་ར་དེ་ཕ་གི་ཡོད་ཙམ། ད་ཡིན་ན་ ང་རང་གི་ལུང་ཚན་རྐྱང་རྐྱང་ཅིག་ཡོང་མདོག་ཁ་བོ་ར་མ་རེད། དེ་མཐོང་བདེ་བོ་ར་ཡོད་མ་རེད། ངས་ད་ལྟ་གི་མི་དེ་འདྲས་ཅང་མཐོང་ར་མཐོང་གི་མེད། ཨ་ནི་གནས་སྟངས་འདྲ་བོ་འདུག་སེ་ཡིན། ཐུགས་རྗེ་ཆེ། ཕྱི་ནང་གི་ང་འདི་ལ་ངོ་ནས་ཐོས་པ་དེ་ཆ་ཅིག་ཡིན་ལ། ངས་ཀྱི་རིང་དུ་ལག་པ་འཇུ་མྱོང་མེད། ཡིན་ན་དེ་ནི་སྐད་ཆ་དེ་ནང་ལ་མང་པོ་ཅིག་ཡིན། སྐད་ཆ་གསུང་ཡ་དེ་དང་དྲི་བ་བཀོད་ས་ཅིག་དེ་ནང་ལ་དབུ་མའི་ལམ་དེ་ཡང་ནི་ཡག་པོ་མ་རེད་ཟེར་གྱི་སྐད་ཆ་མང་པོ་ཅིག་ཡོད་ཟེར། ཡ་ལ་ངས་དེ་ལྟར་གསུངས། དབུ་མའི་ལམ་ཡག་པོ་མེད་པ་ཡིན་ན་དབུ་མའི་ལམ་རྒྱ་གར་གྱི་གསོལ་རས་གནང་བ་རེད། དབུ་མའི་ལམ་གྱི་རྒྱ་གར་གྱི་ཐབས་རྩལ་རེད་ཟེར། རྒྱ་གར་གྱི་ཐབས་རྩལ་མ་རེད། བོད་གོང་མ་གཉིས་ཀྱི་དགོངས་ཤོག་བཙུགས་ཏེ་དེའི་ནང་དབུ་མའི་ལམ་དང་བདེན་པའི་དབུ་ཚད་དང་རང་བཙན་གཙང་མ་ག་རེ་དགོས་འོང་ན་དེ་ལོ་གསུམ་ལ་ཁྱབ་བསྒྲགས་བྱས་ཏེ་གཞུག་གུ་ལ་དགོངས་ཤོག་ཐོབ་ནས་དབུ་མའི་ལམ་འགྲོ་རེད་པ། དེ་ཡག་པོ་མ་རེད་ཟེར་མི་དེ་ཚོ་ང་མི་འགྲིག་སྐད་མེད། རྩ་བ་ཉིད་མི་འགྲིག་མེད། འཇོན་པོ་དང་སྙིང་པོ་ཡིན་ན་ལངས་ན་འགྲིག་གོ། རང་བཙན་གཙང་མ་ཡིན་ཟེར། རང་བཙན་གཙང་མ་ཡིན་ཟེར། རང་བཙན་གཙང་མ་ད་ལྟ་བར་དུ་ལོ་55་ཙམ་ཅིག་འགྲོ་གི་ཡོད་རེད། དེ་རང་བཙན་གཙང་མ་དེ་ནི་དེ་སྔ་ད་བར་དུ་འགྲོ་ཡོད་དེ་ཐོབ་ཡོད་མ་རེད། དབུ་མའི་ལམ་བཙུགས་ནས་ལོ་གསུམ་བཞི་ཙམ་དུ་འགྲོ་ཡོད་མ་རེད། ད་དེ་དབུ་མའི་ལམ་དེ་གཅིག་སྡུག་ཅག་རེད། གཅིག་རེད་ཟེར་སྐད་ཆ་བཤད་ཡ་མི་ཁ་ལ་ཐུག་འདུག་ད་དེ་ང་ནི་རྩ་བ་ནས་མེད་ཀྱི་རེད། ད་མ་འོངས་པ་ལ། ཕྱི་ཐང་གི་མ་མི་སྐྱ་སྒང་མ་ཤེས་དུས་ཙམ་པ་བཀའ་བློན་བློ་བཟང་སེང་གེ་གིས་དེ་རྒྱ་གར་གྱི་བོད་གདན་འདྲེན་ཞུ་དུས་ལ་བཞུགས་ཐུབ་ཡོད་མ་རེད། འོ་ད་ཁོ་འཇོན་ཡོད་མ་རེད། དེ་འདྲ་གི་སྐད་ཆ་བཤད་དེ་མང་ཆ་མང་པོ་བཤད་དགོས་ད། ད་ནི་བཤད་པ་ཙམ་ན་ནི་དུས་ཡག་གི་དེ་ཡོང་ཡོད་མ་རེད། སོ་སོ་མི་རོགས་མ་དང་ཁ་པར་གི་དེ་ཐོག་ད་ངུ་ཤུ་དེ་འདྲ་གི་རྒྱག་ད་རྒྱག་ཐུབ་ཡོད་མ་རེད། ཨ་ནི་དེ་ཐམས་ཅད་ཀྱི་ད་ནི་ཁ་པོ་ཡོད་རེད། དེ་ལས་སླ་བོ་ཡོད་མ་རེད་ཟེར་ནས་ད་དེ་ཞུ་ཡ་ཡིན། འོ་ཡ་དེ་ཆེ་ད་དེ་ཆེ། འོ་དེ་དབུ་མའི་ལམ་གྱི་ཡག་པོ་མ་རེད་ཟེར་ནས་དེ་ཞུ་ཡ་ལ་དེ་ལ་རྩ་བ་ཉིད་ཡིན། ཨ་ལས་དབུ་མའི་ལམ་གྱི་རྒྱ་གར་གྱི་གསོལ་རས་གནང་རེད། དམངས་གཙོ་རྒྱ་གར་གྱི་གསོལ་རས་གནང་མི་མ་ཆ་ད་ཀྱི་འོ་དེ་འོ་ཤོག་རང་གི་ཡ་ལས་ཀྱི་རེད། ངོ་མ་སོ་སོ་ལག་པ་རང་མ་བལྟས་ཀྱི་ཡ་ལས་ཀྱི་རེད། རྒྱ་གར་གྱི་གསོལ་རས་གནང་ཅིག་གི་ཅིག་ཞུ་ང་གི་བཀའ་ཡིན་ཟེར་ནས་མོ་ཞིག་གི་བཀའ་བཏང་ཡོད་རེད། བཀའ་བཏང་རྒྱུ་དེ་མ་རེད་ད། དེ་ཁག་མ་ཡོང་གོ། འཇོག་རུང་མ་རེད། གུ་རུ་རིན་པོ་ཆེ་གི་བླ་མ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་བླ་མ་རེད་ཟེར། རྒྱ་གར་གྱི་བླ་མ་མ་རེད་ཟེར་བ། ད་དེ་གི་དྲང་ལམ་མ་སོང་འདི་མ་སོང་ཞིག་ཤིག་གི། བླ་མ་མ་རེད་བླ་མ་སོང་། དེ་ཡག་པོ་ཡིན། དེ་རྒྱ་ཐུབ་མ་སོང་། ཡ་མེད། ད་འདི་ང་བསམ་ཚུལ་ཅིག་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། ད་ལྟ་ཡར་རྒྱས་སྲིད་སྐྱོང་ཕེབས་པའི་འདི་དང་། དེ་ནས་མེད་ཀྱི་མེད་སྲིད་སྐྱོང་ལངས་ཡིན་པའི་རྣམ་པ་བཞི་ཡོད་རེད། རྣམ་པ་བཞི་གི་ནང་ནས་རྣམ་པ་གསུམ་དེ་ད་ང་རང་ཚོ་དབུ་མའི་གཞི་བཟུང་གི་ཡ་སྲིད་སྐྱོང་གི་ནང་ལ་ཡང་ཕེབས་ཀྱི་ཡོད་རེད། ད་ལྟ་སྲིད་སྐྱོང་འདི་ད་ལྟ་དེ་ཡང་དངོས་སུ་ཕེབས་ཡོད་པའི་ནང་སྲིད་སྐྱོང་རང་ཉིད་འདི་རང་བཙན་ངང་ཕེབས་ཀྱི་ཡོད་རེད། གུས་པ་རང་སོ་སོ་འདྲ་བོ་ཅིག་གིས་ཡང་བསམ་ཚུལ་ཞུས་པ་ཡིན་ན། ད་ཅིག་གི་གོང་ནས་ཡང་བཀའ་སློབ་ཀྱི་ནང་ལོགས་ལ་ཡང་གསལ་བཤད་གནང་སོང་། ང་རང་ཚོ་བསྟན་པ་སྔ་དར་དང་ཕྱི་དར། དེ་གི་ནང་བཞིན་ཅིག་གི་ཡང་ང་ཚོའི་བསྟན་པ་ཕྱི་དར་དེ་ཡང་མེ་རོ། དེ་ནས་ནི་བཞིན་བསྟན་པ་དེ་མེ་རོ་དེ་སྨད་ནས་ཡར་དར་བསྡད་པ་ཅིག་དེ་ནས་ཡང་རྒྱས་བཤད་མ་དགོས་པའི་སྒང་ལ་ཡང་དེ་འདྲ་ཞིག་རེད། དེ་བྱེད་དུས་ང་ཚོའི་གི་ཡང་རང་བཙན་གྱི་ལྟ་བ་འདི་ཡང་མེ་རོ་དེ་མ་ཉམས་པ་ཅིག་དགོས་འདུག་བསམ་པ་ཅིག་གི་སྒང་ལ་ཡང་གུས་པ་རང་སོ་སོ་ཡིན་ན་ཚོར་བ་དེ་འདྲ་ཞིག་གི་སྒང་ལ་ཡང་མ་འོངས་པ་ལ་ཡང་བསྟན་པ་སྔ་དར་དང་ཕྱི་དར་ནང་བཞིན་གྱི་མེ་རོ་དེ་ཉམས་སོང་བ་ཡིན་ན་འགྲིག་གི་མི་འདུག་མེ་རོ་དེ་ལྷག་བསྡད་པ་ཡིན་ན་གོ་སྐབས་ག་འདྲ་ཞིག་གི་སྒང་ལ་ཡང་ང་ཚོ་ཡང་དེ་ནས་ཡང་དར་ཡག་ཅིག་གི་ཡང་གཞི་རྩ་དེ་བར་གི་འདུག་བསམ་པ་བྱས་ནས་ཡང་ད་དེ་འདྲ་ཞིག་གི་སྒང་ལ་ཡང་དེ་སྒང་ལ་བསམ་ཚུལ་ཞུ་གི་ཡིན་ཞུ་ཡ་ཅིག་ཡིན། ད་དོགས་འདྲི་ཅིག་ཞུ་ཡ་དེ་ག་རེ་ཡིན་ཟེར་ཞུས་པ་ཡིན་ན། ད་ང་རང་ཚོ་སྲིད་སྐྱོང་ལངས་བསྡད་མཁན་རྣམ་པ་ཅག་གི་ནང་ནས་རྣམ་པ་གསུམ་དེ་ས་གནས་ཁག་ག་ས་ག་ལ་ཡང་དེ་ནས་འཚམས་གཟིགས་དང་གསལ་བཤད་སྒང་ལ་ཕེབས་བསྡད་ཡོད་རེད། དེ་གི་ནང་ལོགས་ནས་ད་ལྟ་ཡང་ད་ང་རང་ཚོ་གི་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལྷོ་སྤྱི་ཁག་ལ་ཡང་དེ་ནས་མང་པོ་ཅིག་ཕེབས་ཡོད་རེད། ཕེབས་བསྡད་པའི་སྒང་གི་གཏམ་བཤད་ཀྱི་ནང་ལོགས་ལ་ད་གཏམ་བཤད་དེ་ག་འདྲ་ཞིག་གནང་གི་ཡོད་རེད་ཟེར་ན། དེ་ནས་སྲིད་སྐྱོང་ལ་ལངས་བསྡད་མཁན་ཀླུ་མཁར་བྱམས་དང་མཉམ་འབྲེལ་ལ། དེ་ནས་ཞབས་བཀྱག་གཅིག་གི་སྒང་ལ་ཡང་བསྡད་ནས་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་མེད། ག་རེ་རེད་ཟེར་ན་གང་ཟག་འདི་དེ་ནས་ནི་རང་བཙན་གྱི་ལྟ་བ་ཁུར་ཡིན་པ་ལ་མ་ཟད་ཀྱི་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་ བཀའ་དང་འགལ་བ་དང་སྐྱབས་མགོན་རིན་པོ་ཆེ་ལ་དེ་ནས་ནས་བཞིན་དུ་རྒྱབ་འགལ་བྱེད་མཁན་ཞིག་ཡིན་གྱི་ཞིག་རེད། དེ་གི་བཞིན་དུ་དེ་གི་མཉམ་འབྲེལ་ལ་དེ་ནས་རྩ་བ་ཉིད་ཡ་མདུན་སྐྱོད་བྱས་ནས་ཡ་གོམ་པ་མཉམ་སྤོས་བྱས་ནས་ཡ་དེ་མཉམ་འབྲེལ་ལ་རྩ་བ་ཉིད་བསྡད་ཀྱི་མེད་ཟེར་ཡ་བཀའ་སློབ་དེ་འདྲ་ཞིག་གནང་གི་ཡོད་རེད། དེ་གི་བཞིན་དུ་ཁྱེད་ཀྱིས་ཡ་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་བ་དང་། རྒྱལ་བ་རིན་པོ་ཆེ་གི་ཡ་དེ་ནས་ནས་བཞིན་ནས་ཁ་གཏད་བྱས་པ་ཞིག་གི་སྒང་ལ་ཡ་དེ་འདྲ་ཞིག་གསལ་བཤད་གནང་བསྡད་ཡ་དེ། ཁྱེད་ཀྱི་ངོ་བོ་ནི་འདི་གི་སྒང་ལ་ཡ་དེ་ནི་ཁ་གཏད་ཡིན་མིན་དང་། དེ་ནི་དེ་བཞིན་ནས་ག་རེ་ཟེར་དགོས་རེད་བོ། ལྟ་བ་ལངས་ཕྱོགས་འདི་གི་སྒང་ལ་ཡ་དེ་ནི་ཁོང་རྣམ་པ་བས་གསལ་བཤད་བྱས་བཞག་པ་དེ་ཏག་ཏག་སྒང་ལ་ཡ་གནས་ཀྱི་ཡོད་དང་མེད་དེ་གི་སྒང་ལ་གསལ་བཤད་གནང་རོགས་བྱེད་ཟེར་ནས་ཡ་དེ་འདྲ་ཞིག་གི་སྒང་ལ་ཡ་ད་མདོར་བསྡུས་པ་དེ་འདྲ་ཞིག་སྒང་ལ་ཞུ་བ་ཡིན། འོ་ད་དེ་ཡིན་ཞེས། ཨ་ནི་དང་པོ་དེ་ངས་གསལ་བཤད་ཐུང་ཐུང་ཞིག་ཞུས་ཆོག་ཅིག་དང་པོ་དེ་རྒན་གྱི་ད་ལྟ་དེ་དྲི་བ་དྲིས་པའི་ཁ་ཐུག་ལ་དྲི་བ་དེ་ན་རེ་ད་དགོངས་ཚུལ་གསུངས་པའི་ཁ་ཐུག་ལ། ལམ་དབུ་མ་དང་འབྲེལ་བའི་ཨ་ནི་ག་རེ་ཟེར་ད་ལམ་དབུ་མ་དེ་ལུགས་སྐྱ་རེད་ཟེར་ཡ་འདྲ་བོ་དང་དེ་འགྲིག་གི་ཡོད་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་ཨ་ནི་དེ་ནོར་འཁྲུལ་རེད། སྐྱབས་མགོན་རིན་པོ་ཆེ་གི་མ་གནང་བྱ་རྒྱུ་མ་རེད། ག་རེ་ཟེར་བཀའ་གནང་བྱ་རྒྱུ་མ་རེད་ཟེར་ཡ་གི་དེ་འདྲའི་གི་དགོངས་ཚུལ་ཅིག་གསུངས་སོང་། དེའི་སྐོར་ལ་ངའི་བསམ་ཚུལ་དེ་འདི་འདྲ་ཞིག་རེད། སྐྱབས་མགོན་རིན་པོ་ཆེ་གི་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་གནས་བབ་ཅིག་ལ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གསུངས་པ་དེ་ད། སྐྱབས་མགོན་རིན་པོ་ཆེ་གི་ངོས་ནས་ན་ཐོབ་ཐང་རེད་ཟེར་ན་འགྲིག་གི་ཡོད་རེད། རེད་བ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་འདྲ་ཅིག་ཡོད་རེད། ཆབ་སྲིད་ལྟ་བ་སྒང་ནས་དེ་ཐོབ་ཐང་རེད་ལབ་ན་འགྲིག་གི་ཡོད་རེད། དེ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་ཐོག་གསུངས་པ་རེད། སྐྱབས་མགོན་རིན་པོ་ཆེ་ད་ང་ཚོ་གསུང་སྟངས་བྱས་པ་ཡིན་ན་འདི་རེད་ད། མི་སྡེ་སྤྱི་ཚོགས་ལ་འགན་འཁྱེར་ཡ། ཆོས་ལུགས་ལ་འགན་འཁྱེར་ཡ་ནི་འདི་ད་མཐའ་མ་དེ་ནི་མི་བོད་ཀྱི་སྐྱེས་པ་སོང་ཙང་ནི་བོད་མི་རིགས་ལ་ཟེར་ཡ་གི་ད་ཁོ་དགོངས་པ་རླབས་ཆེན་པོ་དེ་འདྲ་ཡོད་རེད། དེ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ང་ཚོ་ཚད་ག་འདྲ་འཛིན་དགོས་མིན་དེ་གནས་ཚུལ་ཁག་པོ་ཅིག་རེད། ང་ཚོ་རང་བཙན་རྩོད་གནས་སུ་ངེས་ནས། ལམ་དབུ་མ་འགྲིག་མ་སོང་ཟེར་ཡ་ཞིག་དང་། ལམ་དབུ་མའི་སྲིད་ཇུས་དེ་ལ་རྒྱ་ནག་གི་ཡ་ལན་ཡ་བྱས་མ་སོང་ཟེར་ཡ་ད་སྣ་ཁ་གཉིས་ཡོད་རེད་བསམ་གྱི་འདུག་ང་ཚོ་དེ་འགྲིག་མ་སོང་ཟེར་ཡ་གི་དོན་དག་རྡོག་རྡོག་དེ། ལམ་དབུ་མའི་སྲིད་ཇུས་དེ་ལ་རྒྱ་ནག་གཞུང་གིས་ཡ་བྱས་མ་སོང་ད་ཟེར། ད་ང་ཚོ་མུ་མཐུད་དུ་ལུས་སུ་འགྲོ་བ་ཡིན་ན་ད་འགྲིག་གི་ཡོད་མ་རེད་ད་ཟེར། ང་ཚོ་བཤད་སྟངས་དེ་ཡོད། ང་ཚོ་བཤད་སྟངས་དུ་སུ་བྱེད་ཀྱི་ཡོད། དེ་མ་གཏོགས་ལམ་དབུ་མ་ཁོ་རང་འགྲིག་ཡོད་མ་རེད། ད་བཙན་བྱོལ་ནང་ནས་མང་མོས་བྱས་ན་རེད། སྤྱི་མོས་བྱས་ན་རེད། ལོ་30 40་ཟིག་བར་དུ་ཕྱིན་པ་རེད། ད་ད་ལྟ་གྲུབ་འབྲས་ཐོན་གྱི་མེད་པ་སོང་ཙང་ད་ང་ཚོ་མུ་མཐུད་དུ་འདུག་སེ་འགྲོ་ན་འགྲིག་གི་མི་འདུག་ཟེར། ང་ཚོ་བཤད་སྟངས་དེ་རེད། དེ་མ་གཏོགས་དེ་དེ་དང་ཁ་ཐུག་འགྲོ་ནས་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཚན་སྨོད་ཞུ་ཡ་འདྲ་བོ་དང་དེ་འདྲའི་གི་གནས་སྟངས་ངའི་བསམ་སྟངས་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་ཡིན་པ་སོང་ཙང་། ད་དངོས་ཡོད་གནས་ཚུལ་འདི་ཁས་ལེན་གི་ཡིན་ལེན་གི་མེད་ཟེར། ལོ་30 40་ཟིག་ལ་དབུ་མའི་ལམ་ལ་ཕེབས་ནས་ཅིག་གྲུབ་འབྲས་མ་ཐོན་པ་འདི། རྒྱལ་བ་རིན་པོ་ཆེ་གི་འགྲིག་མ་སོང་ར་ང་ཚོ་ཞུ་གི་མེད། རྣམ་པ་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ནི་ཡོད་ན་དེ་ཚོ་གི་འགྲིག་མ་སོང་ཟེར་ང་ཚོ་ཞུ་གི་ཡོད་མ་རེད། ད་བཤད་ཡ་དེ་ག་ད་འདུག་སེ་འགྲོ་ན་འགྲིག་གི་མི་འདུག་ད་ང་ཚོ་དེ་བཤད་དགོས། ད་བཤད་ཡ་དེ་ག་རེ་འགྲིག་གི་མི་འདུག་ན་རྒྱ་ནག་གཞུང་གི་ཡ་བྱེད་གི་མི་འདུག་ཟེར། ལམ་དབུ་མ་ཟེར་དེ་ང་ཚོ་གཅིག་པུ་ངོས་ནས་འདོད་པ་ཡོད་མེད་དང་ང་ཚོ་གཅིག་པུ་ངོས་ནས་རྩ་ཆེན་པོ་མཐོང་ཡ་ཙམ་གི་ལམ་དབུ་མ་འགྲིག་འགྲོ་ཡ་ཅིག་མིན་པ་སོང་ཙང་ལམ་དབུ་མ་ལ་ཡིན་གཅིག་མིན་གཉིས་རྒྱ་ནག་གཞུང་གི་ཨ་ལན་ད་ལན་ཟིག་སྤྲད་དགོས་པ་ཡོད་སོང་ཙང་རྒྱ་ནག་གཞུང་གི་ལམ་དབུ་མ་ཡིན་ན་རེད། རང་བཙན་ཡིན་ན་རེད། ཁོ་བོད་པ་དབང་སྒྱུར་བྱེད་ཀྱི་ཡོང་གི་ཡོད་སོང་ཙང་རྒྱ་མིའི་འོག་ན་ང་ཚོ་འགྲོ་ས་མེད་པ་དེ་གསལ་བོ་རེད། དེ་ཡིན་པ་སོང་ཙང་ང་ཚོ་བཤད་ཡ་དེ་དེ་རེད་བསམ་གྱི་འདུག་རེད་བ། གཙོ་བོ་དེ་རྒྱ་ནག་གཞུང་གི་ཡ་བྱེད་ཀྱི་མི་འདུག་ཟེར་ང་ཚོ་སྐད་ཆ་དེ་འདུག་སེ་ལངས་གི་ཡོད་རེད་བསམ་གྱི་འདུག་ང་ཚོ་གི་ཆབ་སྲིད་ཀྱི་ཁྱབ་ཁོངས་ལ་ལངས་མི་གི་མི་དེ་ཚོ་ལ་ཨ་ནི་ཅིག་ག་རེ་ཟེར་བ་རེད། ད་རྒྱ་གར་གྱི་ཤན་ཞིག་གིས་ལབ་ན་རེད། སྤྱིར་བཏང་གི་སྲིད་སྐྱོང་གི་འོས་མི་ར་འདི་ཚོ་འགྲན་རྩོད་ནང་ཞུགས་ནས་སྒང་ལ་སོ་སོ་ཡ་ཐོབ་ཡ་གི་ཆེད་དུ་ཕར་ཕྱོགས་ཀྱི་མི་ལ་སྐྱོན་བརྗོད་བྱས་ན་མི་འདུག་ད་ཕར་ཕྱོགས་ཀྱི་མི་ལ་ཨ་ནི་མར་གཉའ་ཕབ་དགོས་ཡ་དེ་ད་ལས་འགན་འདྲ་བོ་ཅིག་ཆགས་ཟིན་ན་ད་ལས་འགན་ད་ཁོ་འགྲོ་སྟངས་ད་ག་རང་རེད། དེ་ཡིན་པ་སོང་ཙང་སྤེན་པ་ཚེ་རིང་ད་ལྟ་ལྷོ་ཕྱོགས་ཁག་ལ་འགྲོ་ནས་ཀྱི། ཀླུ་མཁར་བྱམས་ལ་ང་སྒེར་ལ་སྐྱོན་འཛུགས་བྱས་ནས་ཁོ་སྲིད་སྐྱོང་ལ་ཐོབ་ཀྱི་ཡོད་ན། དེ་ང་བསམ་ཚུལ་ཅིག་གི་མེད། ང་ལ་སྐྱོན་དེ་འདྲ་ཡོད་པ་ཡིན་ན་ཁོ་རང་གིས་སྐྱོན་འཛུགས་བྱས་ནས་ཀྱི་ཨ་ནི་དེ་ངའི་སྐྱོན་དེ་ཚོ་བཤད་ནས་ཀྱི་ཁོ་ལ་ཅིག་དམིགས་ཡུལ་འདྲ་བོ་ཅིག་འགྲུབ་ཀྱི་ཡོད་ན་དེ་བྱེད་ཆོག་པ་རེད། ང་ཡིན་ན་ར་སྤེན་པ་ཚེ་རིང་གི་འགྲིག་མེད་རྒྱུ་ནོར་འཁྲུལ་གྱི་ལས་ཀ་དེ་ཚོ་ཕྲན་ལ་ཕྲན་བུ་བཤད་འགྲོ་གི་ཡོད། ཡིན་ན་སྤེན་པ་ཚེ་རིང་གི་བཤད་སྟངས་དེ་ལ་ངས་ཉེན་ཁ་འདྲ་བོ་ཅིག་ག་རེ་མཐོང་གི་ཡོད་ན། ཀླུ་མཁར་བྱམས་དེ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་མཚན་སྨོད་ཞུས་ནས་དང་ཁ་བཏང་ནས་རེད་ཤག་དེ་ཡིན་པ་སོང་ཙང་ཨ་ནི་ང་དེ་དང་མཉམ་པོ་སྤྱི་ཚོགས་ཀྱི་སྡིངས་ཆ་གཅིག་གི་སྒང་ལ་འགྲོ་གི་མེད་ལབ་ནི་སྒང་ལ། ཁོ་རང་གི་ལབ་སྟངས་དེ་ག་རེ་རེད་ན། ཐད་ཀར་རྒྱལ་བ་རིན་པོ་ཆེ་འཁྱེར་ཡོང་ནས་ཀྱི་ཨ་ནི་མདུན་ལ་བཞག་པ་དེ། ད་མང་གཙོ་གི་ཁྱབ་ཁོངས་ནས་གལ་ཆེ་ཤོས་དེ་ག་རེ་རེད་ན། ཐད་ཀར་འགྲོ་ནས་ཅིག་རྒྱལ་བ་རིན་པོ་ཆེ་ཁྱེར་ནས་མར་སླེབས་པ་དེ་གི། རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་བཞག་རྒྱུ་གི་དམངས་གཙོ་ཟེར་ན་རེད། འདི་གི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་ཡོད་རེད་བསམ་གི་འདུག་ད་ངས་བསམ་བཏང་པ་ཡིན་ན། ཐད་ཀར་དེ་གོ་བ་དེ་སུས་ལེན་དགོས་ན། ཀླུ་མཁར་བྱམས་ཀྱི་སྤེན་པ་ཚེ་རིང་གི་ཀླུ་མཁར་བྱམས་ཀྱི་ང་གཅིག་ལབ་གི་འདུག་དེ་འདྲ་སོང་ནས་ང་དང་ཤ་གཅིག་ག་འགྲོ་གི་མེད་ལབ་ན་སྐྱོན་ཡོད་མ་རེད། ཀླུ་མཁར་བྱམས་ཀྱི་རྒྱལ་བ་རིན་པོ་ཆེ་གཅིག་ལབ་གི་འདུག་དེ་མིན་ཁོ་རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་ནི་ཡིན་གཏོང་འདུག་ཨ་ནི་ཀླུ་མཁར་བྱམས་དེ་གི་དོན་དག་དེ་ག་རེད་ན། ངས་དེ་ཡིན་པ་སོང་ཙང་ངའི་བསམ་ལ་རྒྱལ་བ་རིན་པོ་ཆེ་གིས་ར་གནད་དོན་འདི་འདྲའི་སྒང་ལ་ཞལ་གཅིག་སངས་དགོས་གི་རེད་བསམ་གི་འདུག་འདི་ཡག་པོ་ཡོད་མ་རེད། ད་ང་ཚོ་ད་ལྟ་བར་དུ་ལོ་མང་པོ་ཟིག་ག་དཀའ་ལས་རྒྱབ་རྒྱུ་གི་དམངས་གཙོ་གི་འཕེལ་རིམ་འདི་ཡང་བསྐྱར་རྒྱལ་བ་རིན་པོ་ཆེ་གི་མཚན་གནས་བེད་སྤྱོད་བཏང་ནས་ཀྱི་ལམ་ཁ་འདི་མེད་པ་བཟོ་ཡིན་ན་དེ་ཉེན་ཁ་རེད། དེ་ཀླུ་མཁར་བྱམས་ཐོབ་མ་ཐོབ་དང་སྤེན་པ་ཚེ་རིང་ཐོབ་མ་ཐོབ་རྒྱུ་མཚན་མ་རེད། ལས་ཀ་འདི་བྱས་ནས་ཀྱི་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཀྱི་དམངས་གཙོ་གི་ལམ་ཁ་འདི་བཀག་པ་ཡིན་ན་དེ་བོད་མི་རིགས་ཀྱི་སྤྱི་ཚོགས་ལ་གྱོང་ཆེན་པོ་ཅིག་རེད། ངས་དེ་ཡིན་པ་སོང་ཙང་སྤེན་པ་ཚེ་རིང་གི་དེ་ལ་ཉེན་ཁ་གཅིག་དེ་མཐོང་གི་འདུག་ཉེན་ཁ་གཉིས་པ་གཅིག་ང་ཚོ་གི་སྤྱི་ཚོགས་ནང་ནས་དཔེར་ན་རྒྱལ་བ་རིན་པོ་ཆེ་གཅིག་ཞུ་གི་ཡོད་ན་རེད་མེད་ན་རེད། ཁོ་རང་གོ་བ་ལེན་གི་ན་འདི་ནང་བཞིན་གི་ཀླུ་མཁར་བྱམས་ནང་བཞིན་གི་མི་གཅིག་ལ་ཨ་ནི་ཁོ་སྡིངས་ཆ་གཅིག་ག་འགྲོ་ཐུབ་གི་མེད་པ་ཡིན་ན། མ་འོངས་པ་ཁོ་ང་ཚོ་གི་སྲིད་སྐྱོང་ཆགས་སོང་པ་ཡིན་ན། ཨ་ནི་ང་ཧ་ལམ་ད་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་བྲོས་འགྲོ་ན་མ་གཏོགས་ད་ཕལ་ཆེར་བསྡད་ཐུབ་ཀྱི་མ་རེད། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཉི་མ་ད་ག་རེ་ད་ཁོ་དབང་ཆ་ཆེན་པོ་ཞིག་ཡོད་ར། དེ་ཡིན་པ་སོང་ཙང་གནད་དོན་གྱི་སྒང་ནས་ག་རེ་བཤད་དགོས་ན། གལ་སྲིད་འདི་འདྲའི་གི་མི་གཅིག་ཡར་སླེབས་པ་ཡིན་ན། ང་ཚོ་སྤྱི་ཚོགས་འདི་རྡོག་རྩ་གཅིག་སྒྲིལ་ཟེར་ཡ་འདྲ་བོ་དང་། དེ་ཚོ་རྦད་དེ་མིང་ཙམ་ཆགས་འགྲོ། ཨ་ནི་དཀའ་ངལ་དཀའ་ངལ་སྒང་ལ་དཀའ་ངལ་ཡོང་། དེ་ཡིན་པ་སོང་ཙང་འདི་འདྲའི་གི་མི་སླེབས་པ་ཡིན་ན། ངས་ད་ལྟ་བཤད་ང་ཡིན་ན་གཞུང་སྲིད་བར་གནས་ཡིན། དབུ་མ་ལ་རང་བཙན་གཉིས་ཀ་སུ་ཡོང་ན་འགྲིག་གི་ཡོད་རེད་བ། དེ་དཀའ་ངལ་ཙི་གེ་མེད། ང་ཚོ་མཉམ་པོ་སུ་ཡོང་ན་སུ་ཤོག་ད་ལྟ་རྒྱ་མི་ཡར་སླེབས་ན་རེད། དེ་མ་རེད། ཆབ་སྲིད་ཀྱི་ཁྱབ་ཁོངས་ནས་ཌི་བེ་ཊི་བྱེད་དགོས་རེད། དེ་ང་ཚོ་གི་གུ་ཡངས་སྒང་ནས་འགྲོ་དགོས་མ་རེད། སྐད་ཆ་འདི་འདྲའི་ཅིག་ཁེལ་བ་དེ་གི་མ་འོངས་པ་གི་ང་ཚོ་གི་རྒྱལ་ཁབ་ཀྱི་མདུན་ལམ་དེ་རྒྱལ་ཁབ་ཙམ་མི་འདུག་སྒང་ལ་བསྡད་ནས་གི་མི་གི་འདི་འདྲའི་གི་བུ་ཟུག་དོག་པོ་གི་བསམ་བློ་ཞིག་བཏང་པ་ཡིན་ན། དེ་རིང་འབངས་མི་སེར་ལ་སྐྱིད་པོ་ཡོད་མ་རེད། རེད་བ། དེ་ཡིན་པ་སོང་ཙང་ང་ཁོ་གི་དེ་ལ་ཞེད་སྣང་གཉིས་འདུག་དེ་མ་གཏོགས་སྤེན་པ་ཚེ་རིང་གི་ང་ལ་ཁ་བཏང་ནས་ཀྱི་ཁོ་རང་ཡར་ཅིག་ག་འགྲོ་གི་ཡོད་ན་དེ་ཁོ་རང་གི་ཁེ་བཟང་བྱས་བྱུང་། ང་སྐྱོན་ཅིག་ག་མེད་ད། ཡིན་ན་དེ་གི་བྱེད་སྟངས་དེ་ངའི་བསམ་སྟངས་ཡག་པོ་ཅིག་མ་རེད་བསམ་གི་འདུག་དེ་གསལ་བཤད་འདྲ་བོ་ཅིག་ཏོག་ཙམ་ཡིན། ཨ་ནི་གཞན་པ་ད། རེད། ད་ད་ལྟ་རྒན་གྱི་འདི་ད་ལྟ་གསུངས་སོང་། ད་དེ་ཕལ་ཆེར་གསལ་བཤད་མ་བྱས་ན་འགྲིག་གི་འདུག་བསམ་གི་འདུག་བློ་བཟང་སེང་གེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན་ཟེར་ཡ་འདྲ་བོ་དང་། ཨ་ནི་ལོ་གཉིས་གསུམ་ཟིག་གི་ནང་ཞུ་མ་ཐུབ་པ་ཡིན་ནའི་སྒང་ལ་ད་ང་ཚོ་དེ་སྐད་རྒྱབ་གི་ཡོད་རེད་ཟེར་འདུག་རྒན་གྱི་ཕལ་ཆེར་དྲི་བ་དེ་འདྲ་ཞིག་སླེབས་སོང་། ང་འདྲ་བོ་ཡིན་ན་བློ་བཟང་སེང་གེ་ལ་ངོ་མ་ཡིན་ན་སྐད་གསང་མཐོན་པོ་གི་རྒྱབ་སྐྱོར་བྱས་ནས་མི་གཅིག་ཡིན། ད་དེ་ཅང་བློ་བཟང་སེང་གེ་ང་གཉིས་ཀ་ཅང་ཟ་རེས་འཐུང་རེས་གི་སྒེར་གྱི་འབྲེལ་བ་ཆེ་གང་མེད། ཡིན་ན་སྐབས་དེ་རིང་སྒང་གི་སྤྱི་ཚོགས་ཀྱི་གནས་སྟངས་ཅིག་འགྱུར་བ་ཅིག་སྒང་ནས་བཤད་ཡོང་ན་བློ་བཟང་སེང་གེ་རྒྱབ་སྐྱོར་བྱས་པ་རེད། ཡིན་ན་ད་ད་ལྟའི་སྐབས་ལ་ཡིན་ན་ངས་དེ་རིང་སྒང་ལ་ལབ་ཡོད། བློ་བཟང་སེང་གེ་དེ་འཕགས་པ་སྤྱན་རས་གཟིགས་མིན་པ་སོང་ཙང་ཟེར། སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་གྱི་ཨ་ནི་ཅིག་ད་སྐྱེས་བུ་དམ་པ་དེ་འདྲ་མིན་པ་སོང་ཁོ་སྐྱོན་དང་ནོར་འཁྲུལ་དེ་འདྲ་བྱུང་སྲིད་ཀྱི་རེད་ལ། ཁོས་འཇིག་རྟེན་གྱི་དཀའ་ངལ་ཡོངས་རྫོགས་བློ་བཟང་སེང་གེ་གིས་སེལ་ཐུབ་ཀྱི་ཟེར་ངས་དང་པོ་ཁོ་རང་ནས་རེ་བ་བརྒྱབ་མེད། རེད་བ། དེ་འདྲའི་གི་རེ་བ་བརྒྱབ་ནས་ང་ཚོ་བློ་བཟང་སེང་གེ་བླུག་དགོས་མ། བློ་བཟང་སེང་གེ་བླུག་དགོས་ཡ་དེ་མི་རབས་གསར་རྙིང་གི་འགྱུར་བ་གཅིག་དང་། ཨ་ནི་ཁོ་རང་སླེབས་པ་དེ་ལ་རིན་ཐང་ཞིག་ཡོད་རེད། མིན་ན་ཨ་རིའི་ནང་ནས་མི་ནག་པོ་ཅིག་སླེབས་པ་ནང་བཞིན་གི་ང་ཚོ་ད་ཅིག་བཙན་བྱོལ་ནང་ནས་ཨ་ནི་འཚར་ལོངས་བྱུང་རྒྱུ་གི་མི་རབས་གཉིས་པ་ཟིག་གི་གསུམ་པ་ཟིག་གི་ཨ་ནི་ཅིག་མི་རབས་གཉིས་པ་གི་ཨ་ནི་ཆབ་སྲིད་གི་འགན་འཁྱེར་ཡ་དང་དེ་ཚོ་ཁོ་དེ་འབབ་པའི་དོ་སྣང་ཅིག་ཡོད་རེད། ཡིན་ན་ངས་བློ་བཟང་སེང་གེ་དེ་ཙམ་མིན། ངས་བློ་བཟང་སེང་གེ་ལ་རེ་བ་གཞན་པ་ཅིག་བརྒྱབ་ཡོད། ཁོ་རང་ཡར་སླེབས་ནས་ཀྱི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ནས་བོད་དོན་འདི་དངོས་གནས་ཁྲིམས་དང་སྒྲིག་གཞི་གི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་བོད་ཀྱི་བདག་དབང་འདི་ཨ་ནི་ཁུངས་སྐྱེལ་ཅིག་བྱེད་ཐུབ་ན། རེད་བ། ད་ལས་ཀ་མ་བྱུང་བ་ཡིན་ན་འགྲེལ་བཤད་ཡག་པོ་ཅིག་རྒྱབ་ཐུབ་ན། ད་ལྟ་གི་དབུ་མའི་ལམ་ར་འདི་ཚོ་ལ་དངོས་ཡོད་གནས་ཚུལ་གི་ཐོག་ནས་ཡོང་གི་མེད་པ་དེ་རྒྱལ་སྤྱིའི་མི་མང་ལ་ཁ་དྲང་པོ་ཅིག་བསྒྲགས་ཐུབ་ན། དེ་འདྲའི་གི་རེ་བ་ཅིག་བརྒྱབ་ཡོད། ལས་ཀ་ཆ་ཚང་སྒྲུབ་ཐུབ་གི་ཟིག་ངས་རེ་བ་རྒྱབ་གི་མེད་ད། ཡོང་གི་མེད་པ་གི་གནས་སྟངས་དེ་དྲང་པོ་ཅིག་བཤད་ཐུབ་ན་ཟེར། རེད་བ། ཁྲིམས་དང་སྒྲིག་གཞི་གི་ཐོག་ནས་བོད་དོན་འདི་དངོས་གནས་ཅིག་གསལ་བོ་ཅིག་བཤད་ཐུབ་ན་བསམ་པའི་འདི་འདྲ་ཅིག་འདུག་ད། དཀའ་ངལ་ག་རེ་ཡིན་མིན་ལ་མ་བཤད་བྱས་ནས་ཅི། ཨ་ནི་ང་ཚོ་ལ་ད་ལྟ་བར་དུ་རི་མོ་བྲིས་བཞག་རྒྱུ་གི་ཁྱབ་ཁོངས་ནས་ཁོ་ཕྱི་ལོགས་ལ་གཅིག་ག་ཐོན་མ་ཐུབ་པ་བྱས། བཙན་བྱོལ་སྤྱི་ཚོགས་ལ་ང་ཚོ་བཤད་སྟངས་ཡིན་ན་ཁོས་གསར་གཏོད་ཅིག་བྱས་ན་བསམ་གོ། བཙན་བྱོལ་སྤྱི་ཚོགས་ལ་གསར་གཏོད་བྱེད་མ་ཐུབ་པ་བྱས་ནས་ཅི། བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟ་བར་དུ་འཁོར་བསྡད་ཡོད་པ་གི་དེ་གི་བློ་བཟང་སེང་གེ་ཕར་འགྱུར་བ་བཏང་ནས་ཅི། ད་ཧ་ལམ་ཁོ་ཚོ་འདྲ་བོ་ཅིག་བཟོ་བྱས་པ། ད་སྔོན་མ་གི་འགྲོ་སྟངས་དེ་དེ་ཡིན་པ་སོང་ཙང་བློ་བཟང་སེང་གེ་གི་ཁོ་རང་གི་ངོས་ནས་ཁོ་རང་གི་ ནུས་པ་དང་ཁོ་རང་གི་ཅིག་ངོ་བོ་དེ་ཁྱེར་ནས་ལས་ཀ་ཅིག་བྱེད་མ་ཐུབ་པ་གི་གནད་དོན་ཅིག་ཡོད་མ་གཏོགས། ད་སྐྱོན་ཆ་ངེས་ཆུང་བ་ཆ་ཚང་བཤད་བསྡད་ནས་ཅིག་ཡོང་ཡ་ཟིག་ཡོད་མ་རེད། ད་དེ་ནས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུས་ཟེར་ཡ་དེ་ཚོ་ད་སྤྱིར་བཏང་གི་ཆ་ནས་ཆབ་སྲིད་ཀྱི་འབོད་ཚིག་ཙམ་ཟིག་རེད་མ་གཏོགས། དེ་ཁ་ཡོད་ལག་ཡོད་ཀྱི་ལས་ཀ་ཟིག་ངས་སྐབས་དེ་རིང་གང་ནས་མཐོང་གི་མེད་ལ། དེ་ད་ལྟ་ཡིན་ན་རེད། དེ་རེད། ད་གཅིག་བྱས་ན་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་མ་ཞུས་པ་དེ་ད་གཅིག་བྱས་ན་སྟབས་ཡག་ཡིན་གྱི། ད་གལ་སྲིད་ཕེབས་པ་ཡིན་ན་དེ་ཉེན་ཁ་རེད་ད། རེད་བ། དེ་ཡིན་པ་སོང་ཙང་ད་རྒྱ་ཆེའི་མི་མང་གི་དད་པ་གི་ངོས་ནས་བཤད་ཡོང་ན་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་རེད། ང་ཚོ་ཆ་ཚང་བོད་ལ་འགྲོ་དགོས་རེད། ཡིན་ན་ཆབ་སྲིད་ཀྱི་དངོས་ཡོད་གནས་ཚུལ་སྒང་ནས་བཤད་ཡོང་ན་རྒྱལ་བ་རིན་པོ་ཆེ་བོད་ལ་འགྲོ་ས་ཞིག་ལྷག་ཡོད་མ་རེད། ད་ལྟ་སྐབས་ལ་རྒྱ་མི་གཞུང་གི་ཁྱི་རེད། ཨ་ནི་སྤྱང་ཀི་རེད། ཁ་བྲལ་པ་རེད། རྒྱ་ནག་གཞུང་གིས་མུ་མཐུད་དུ་བཤད་དགོས་རེད། དེའི་སྒང་ལ་བློ་བཟང་སེང་གེ་འཇིགས་སྐུལ་པ་རེད་ཟེར་བཤད་དགོས་རེད། འཇིགས་སྐུལ་པ་ཟིག་གིས་ད་ལྟ་རྒྱ་ནག་གི་ལོག་སྤྱོད་པ་ཟིག་ཁྲིད་ནས་པེ་ཅིན་ལ་འགྲོ་ས་མེད་པ་དེ་རྩ་བའི་ཆ་ནས་གསལ་བོ་རེད། ད་དེ་ཚོ་སྒང་ལ་ཆབ་སྲིད་ཀྱི་ཡིད་ལ་ལངས་ནས་གི་མི་དེ་ཚོ་གི་དེ་འདྲའི་གི་ཁྱབ་བསྒྲགས་ཅིག་བྱིན་པ་རེད། ཡིན་ན་དེ་སི་རི་སི་གི་ཅིག་རེད། ད་ང་ཚོ་ཨིན་ཇི་སྐད་ནང་ལ་དངོས་ཡོད་གནས་ཚུལ་གི་ཅིག་རེད་བསམ་ནས་ཅིག་ང་ཚོ་ཡིན་ན་གོ་བ་རེ་ལེན་གི་མེད། དེའི་སྒང་ལ་བསམ་ཚུལ་ཅིག་ཞེ་དྲག་ཆེན་པོ་ཟིག་ཞུ་ཡ་མེད་ཟེར་དེ་ཡིན། ཐུགས་རྗེ་ཆེ། དབུ་མའི་ལམ་ལ་དོན་དག་འགྲུབ་ཡོད་མ་རེད་གསུངས་སོང་། འདི་ཡིན་དུས་གང་ལ་གལ་སྲིད་དབུ་མའི་ལམ་ལ་དོན་དག་མ་འགྲུབ་པ་ཡིན་ན། ཨ་ནི་རང་བཙན་གཙང་མ་རྩོད་པ་ཡིན་ན་དོན་དག་འདི་འདྲས་སུ་འགྲུབ་ཀྱི་རེད་ཟེར་གྱི་རེད། ཨ་ནི་དབུ་མའི་ལམ་རྒྱ་མི་གིས་ཁས་མ་ལེན་པ་ཡིན་ན། ཨ་ནི་རང་བཙན་གཙང་མ་ཁས་ག་འདྲས་སེ་ལེན་གྱི་རེད་ཟེར་བ། རེད་རེད། ཨ་ནི་དཔེར་ན་དབུ་མའི་ལམ་ལ་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་བྱས་ནས། ཨ་ནི་ང་ཚོ་མི་མང་ཚང་མ་གིས་ལོ་དྲུག་ཕྱིན་ནས་དབུ་མའི་ལམ་གྱི་ང་ཚོ་གཞུང་འདི་འགྲོ་བསྡད་ཡོད་རེད། ང་རང་ལ་ཆ་བཞག་ཡིན་ན་དབུ་མའི་ལམ་རང་ལ་ཨ་ནི་འདོད་པ་ཡོད་རེད་བ། ཡིན་ན་ཡང་ད་ཡང་འདི་ལམ་དུ་ཕྱི་ནང་སྲིད་དོན་ཟེར་མཁན་དེ་འདི་ཐོག་ལ་སུ་ཕྱོགས་ཚང་མ་ནས་བལྟ་དགོས་ཡ་དེ་གལ་ཆེན་པོ་ཡིན་འདུག་ག་ད་རིང་འདི་ལ་ཡོང་བ་ཡིན། ཨ་ནི་གལ་སྲིད་དབུ་མའི་ལམ་ལ་དོན་དག་འགྲུབ་ཀྱི་མེད་པ་ཡིན་ན། རང་བཙན་གཙང་མ་ཆེད་ཀྱི་ག་འདྲས་ཟེར་ནས་ཨ་ནི་དོན་དག་འགྲུབ་པ་བཟོ་གི་ཡིན་ཟེར་བ། ཨ་ནི་གལ་སྲིད་རང་བཙན་གཙང་མ་དོན་དག་འགྲུབ་ཡ་གི་ཆེད་དུ་ཨ་ནི་ང་ཚོ་ད་ལྟ་བོད་མི་ས་ཡ་10་འདི་ནང་ལོགས་ནས་ས་ཡ་1་ག་མ་ལྷག་མཁན་ཆགས་བྱས་ནས་ཚང་མ་ཨ་ཐང་ལོ་དེ་འདྲ་བོ་ཆགས་ཡ་གི་ཉེན་ཁ་ཡོད་མ་རེད་ཟེར་ཞུ་ཡ་ཡིན་པ། གང་ཡིན་ཟེར་ན་ང་ཚོ་ད་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ནང་ལོགས་ནས་གཅིག་ཕར་ཚུར་ཨ་ནི་འདི་མ་ཡོང་བ་བྱས་པ། གལ་སྲིད་རང་བཙན་གཙང་མ་ཨ་ནི་ལ་ལ་བས་ད་ལས་ལ་བོ་ང་ལ་ཆ་བཞག་ན་རང་བཙན་གཙང་མ་དགོས་སོ། ཅི་ངན་རིགས་མ་སྤྲད་པ་ཡིན་ན་ཁོ་དབུ་མའི་ལམ་མ་སྤྲད་དུས་ག་ལ་ནི་རང་བཙན་གཙང་མ་མ་སྤྲད་དུས་ག་མ་ད་དོ་བ་ནི་གཅིག་རེད་ཟེར་བ། ཨ་ནི་གལ་སྲིད་འདི་འདྲའི་གི་དོན་དག་ལ་ཨ་ནི་ད་ལྟ་བོད་ནང་ལོགས་ལ་མི་སོ་སོ་གི་རང་སྲོག་བློས་བཏང་བསྡད་ཀྱི་ཡོད་རེད། མ་འོངས་པར་བོད་ནང་ལོགས་ལ་ད་ལྟ་མི་མང་ཡོད་པ་དང་ཨ་ནི་རྒྱ་གར་ནས་ཕར་ད་གང་བྱས་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཨ་ཐང་བ་དེ་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཁ་ལ་ཁྱེད་རྣམ་པ་གིས་ཡང་ལམ་སྟོན་གནང་སྟངས་ནོར་བྱས་ནས་མ་འོངས་པ་ང་ཚོ་ཚང་མ་ཡང་ཨ་ཐང་བ་དེ་འདྲ་བོ་ཆགས་མ་རེད་ཟེར་ཞུ་གི་ཡིན། ལགས་སོ། དེ་ད་ལྟ་རྒན་གྱི་དྲི་བ་དེ་ལ་ད་ཅིག་ཆ་ཚང་ལན་རྒྱག་དགོས་ཡ་ཅིག་དེའི་ནང་ནས་གལ་ཆེ་ཤོས་དེ་ཨ་ཐང་པ་དེ་ལ་ཡ་གི་ཚིག་དེ་ང་དེ་ཚོ་སུན་པོ་བྱུང་། དེའི་སྐོར་ལ་ངས་ལན་ཅིག་རྒྱབ་གི་ཡིན། ད་སྤྱིར་བཏང་གི་ཆ་ནས་ད་ལྟ་གི་ཆབ་སྲིད་ཀྱི་ཁྱབ་ཁོངས་ནས་ཨ་ཐང་པ་དེ་ཟེར་ན་རེད། ད་ཊེ་རོ་རི་སི་ཊི་ལབ་ན་འདི་ཧ་ཅང་གི་ཉེན་ཁ་ཚ་བོ་ལ་བརྩི་གི་ཡོད་རེད་བ། དེ་འདྲ་ཞིག་རེད། ཡིན་པ་ཡིན་ན། ང་ཚོ་འཚེ་མེད་ཞི་བའི་འཐབ་རྩོད་ཡིན་མིན་ཟེར་གི་ད་གནད་དོན་འདྲ་བོ་འདིའི་སྒང་ལ་ཐུག་གོ་རེད། རྒྱལ་ཁབ་ཅིག་སྲུང་ནིའི་སྒང་ལ། རྒྱལ་ཁབ་ཅིག་གི་གནད་དོན་སྒང་ནས་བཤད་ཡོང་ན་འཚེ་བ་ཡོད་དང་མེད་ཀྱི་སྐད་ཆ་དེ། མི་སྒེར་གྱི་ལྟ་ཚུལ་ཅིག་མ་གཏོགས་རྒྱལ་ཁབ་ཁོ་རང་ངོས་ནས་དེ་བཤད་གོ་མ་རེད་ད། ང་ཚོ་ཧ་གོ་དགོས་ཡ་ཅིག་ལ། རྒྱ་གར་ནས་ར་དཔེར་ན་ད་འཚེ་བ་མེད་པའི་རྒྱལ་ཁབ་ཅིག་རེད་ལབ་ན་འགྲིག་གོ་རེད། ཡིན་ན་རྒྱ་གར་གི་ད་ལྟ་གི་དམག་མི་ཐ་ན་ཨ་ནི་ཉིང་རྡུལ་མཚོན་ཆ་ནིའུ་ཀི་ལི་ཡར་ཝེ་ཕན་ཨ་ནི་འདི་ཆ་ཚང་ཡོད་རེད། ང་ཚོ་བོད་ཀྱི་རྒྱལ་ཁབ་དེ་རྒྱ་མིས་བཙན་འཛུལ་བྱེད་རྒྱུ་རེད། ང་ཚོ་མཐོ་སྒང་ན་ལུག་དང་ར་ནོར་ལུག་འཚོ་ནས་ལྷོད་ལྷོད་ཅིག་བསྡད་ཡོད་པའི་ཁ་ཐུག་ལ་རྒྱ་མི་གི་མེ་སྒྱོགས་དང་གནམ་གྲུ་བཏང་ནས་ཅིག་ང་ཚོ་རྩ་མེད་བཏང་ནས་ཕྱིན་པ་རེད། དེ་ཡིན་པ་སོང་ཙང་ང་ཚོ་ལ་ནུས་པ་ཅིག་ཡོད་པ་ཡིན་ན་རྒྱ་ནག་གཞུང་ལ་དམག་མི་གི་སྒང་ནས་ང་ཚོ་ཁ་གཏད་བྱེད་ཆོག་གི་ཡོད་རེད། དེ་ང་ཚོ་གི་ཐོབ་ཐང་རེད། དེ་འགྲིག་གི་ཡོད་མ་ཟེར་གི། ཨ་མེ་རི་ཀ་གི་རྩ་ཁྲིམས་ཀྱི་བསྒྲགས་གཏམ་ནང་ལ་བཤད་ཡོད་མ་རེད་ལ། ཡོ་རོབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་བསྒྲགས་གཏམ་ནང་ལ་བཤད་ཡོད་མ་རེད། ད་དེ་རིང་ང་ཚོ་ག་རེ་ཡིན་ན་འཚེ་བ་ཡོད་དང་མེད་ཟེར་ཡ་དེ་ཧ་ལམ་ཆོས་ལུགས་ཀྱི་ངོ་བོ་གཅིག་ལ་ཁྱེར་ནས་ཀྱི་མིའི་སྒེར་གྱི་ཞབས་ཞུ་གི་སྒང་ནས་དེ་བྱེད་དགོས་རེད། ད་ཨ་ཐང་པར་ཏི་ལབ་ཡ་དེ་ལ་ཁོ་བཤད་སྟངས་གཅིག་ལ། མི་སེར་དཀྱུས་མ་ལ་མཐོང་ཆུང་བྱེད་ཀྱི་རེད་མ། མི་སེར་དཀྱུས་མ་བསད་ཀྱི་རེད་མ་རེད། ཊེ་རོ་རི་སི་ཊི་བྱས་ནས་ཀྱི་བ་སི་སི་ཊེ་ཤན་དང་དེ་ནས་གློག་བརྙན་བསྟན་ས་དང་ཨ་ནི་ནི་ཊེན་དང་དེ་ཚོ་ནི་བརྒལ་གྱི་རེད་བརྒལ་གྱི་མ་རེད་ཟེར་ཡ་གི་དེ། འཇིགས་སྐུལ་པ་གི་ཕྱོགས་གཅིག་རེད། ཡིན་ན། དང་པོ་ངས་ཁྱོད་གསལ་བོ་བཤད་དགོས་ཅིག་ལ་རྒྱལ་ཁབ་འཐབ་རྩོད་བྱེད་ཡ་ལ་དྲག་པོའི་འཐབ་རྩོད་དེ། འཇོན་གི་ཡོད་མེད་ལ་མ་ལྟོས་པའི་དེ་བྱེད་ཆོག་པ་ཞིག་རེད། སྲིད་དོན་རིག་པའི་ཁྱབ་ཁོངས་ན་དེ་ལ་གུ་ཡངས་ཆ་ཚང་ཡོད། དེ་ཆོག་གི་ཡོད་ད། རེད་བ། དེ་རྒྱ་མི་གི་ང་ཚོ་ལ་དྲག་པོ་གི་དམག་བརྒྱབ་ནས་དེ་ཐུབ་ཚོད་བཏང་ནས་ང་ཚོ་མི་བསད་ནས་འདུག་སེ་འགྲོ་ཆོག་གི་ཡོད་ན། ང་ཚོ་ལ་ཐོབ་ཐང་དེ་ཡོད་པ་ཡིན་ན། དེ་རིང་སོང་ནས་ང་ཚོ་ཧུའུ་ཅིན་ཐའོ་བཙོན་ཁང་ནང་བཅུག་བཞག་ན། ང་ཚོ་ཞི་ཅིན་ཕིང་ཟིན་ནས་སང་ཉིན་ཁོ་དང་ཁོ་ཕྲུ་གུ་ཆ་ཚང་ང་ཚོ་བཙོན་ཁང་ནང་བཅུག་བཞག་ན་དེ་ང་ཚོ་ནོར་འཁྲུལ་མ་རེད། ག་རེ་ཡིན་ན་ང་ཚོ་མི་མང་པོ་ཁོ་ཚོ་བཙོན་ཁང་ནང་ན་ཡོད་ར། དེ་ནང་བཞིན་དེ་ང་ཚོ་དཀའ་ངལ་ཟེར་གྱི་མ་རེད་ད། དེ་གཅིག་རེད། གཉིས་ནི་ད་ཕལ་ཆེར་ད་ལྟ་དེ་དེ་བསམ་སོང་། དབུ་མའི་ལམ་གྱི་མ་འགྲུབ་ནི་རང་བཙན་གྱི་ག་འདྲ་ཞིག་འགྲུབ་ཀྱི་རེད་ཟེར་ཡ་ལྟ་བུ་དང་། དབུ་མའི་ལམ་གྱི་གྲུབ་འབྲས་དེ་ག་རེ་ག་རེ་ཐོན་ཡོད། ངས་ད་ལྟ་བཤད། ང་ཚོ་ལ་གྲུབ་འབྲས་ག་རེ་དགོས་རེད་ཟེར། དང་པོ་དེ། ང་ཚོ་བསམ་བློ་བཏང་ས་དེ་གྲུབ་འབྲས་ལབ་ན་ག་འདྲ་ཞིག་རེད། དབུ་མའི་ལམ་ལ་གྲུབ་འབྲས་ཅིག་དགོས་ཀྱི་ཡོད་ན། རྒྱ་ནག་གཞུང་མཉམ་པོ་གྲོས་མོལ་བྱས་ནས་བྱས། སྐྱབས་མགོན་རིན་པོ་ཆེ་བོད་ནང་ལ་ཕེབས་ཀྱི་ཡིན་མིན་དང་། བོད་ནང་གི་དངོས་ཡོད་གནས་ཚུལ་ལ་འགྱུར་བ་ཅིག་འགྲོ་འདུག་འདུག་རྒྱ་ནག་གཞུང་མཉམ་པོ་གྲོས་མོལ་བྱས་ནས་དབུ་མའི་ལམ་ནས་གྲུབ་འབྲས་ཟེར་ཅིག་སྟོན་དགོས་ཀྱི་ཡོད་ན། དབུ་མའི་ལམ་གྱི་གྲུབ་འབྲས་འདི། འདི་མ་གཏོགས་དབུ་མའི་ལམ་དང་གྲུབ་འབྲས་གཞན་པ་ཙི་གེ། དབུ་མའི་ལམ་གྱི་འགྲེལ་བཤད་གཞན་པ་བརྒྱབ་ནས་ཀྱི་ང་ཚོ་དཀའ་ལས་རྒྱབ་ཀྱི་ཡོད་པ། ཨ་ནི་སོ་སོ་ད་ལྟ་ག་ཚོད་མི་ཆོས་རིང་ལུགས་ཀྱི་ཐོག་ནས་རྒྱབ་སྐྱོར་ཟིག་རག་པ། ཨ་ནི་ད་ལྟ་གི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ནང་པ་གི་ཁོར་ཡུག་དང་དེ་ཚོ་ནང་པ་སངས་རྒྱས་ལ་དད་པ་བྱས་ནས་མི་མང་རུ་འགྲོ་བ་འདི་ཆ་ཚང་དབུ་མའི་ལམ་གྱི་གྲུབ་འབྲས་རེད་ལབ་པ་ཡིན་ན། དབུ་མའི་ལམ་གྱི་གྲུབ་འབྲས་དེ་འདྲ་ཟིག་ཐོན་དགོས་གོ་མ། ད་ཐོན་སོང་ན་ཡག་ཤོས། ད་དབུ་མའི་ལམ་གྱི་གཅིག་གི་དམིགས་ཚད་དེ་མ་རེད། དབུ་མའི་ལམ་གྱི་ག་བ་དགོས་ན་རྒྱ་ནག་གི་བོད་རྒྱ་ཞི་མོལ་ཡོང་མི་ཡོང་དེ་གཅིག་པོ་འདི་ཡོང་གི་མེད་པ་དེ་ང་ཚོ་ངེས་པར་དུ་ཁས་ལེན་དགོས་རེད་བསམ་གི་འདུག་དབུ་མའི་ལམ་གྱི་གྲུབ་འབྲས་ཟེར་ཡ་ཅིག་བཤད་གི་ཡོད་ན། ངས་རང་བཙན་སྒང་ནས་གྲུབ་འབྲས་ག་རེ་ཐོན་གི་རེད་ཟེར་ད་ང་ཚོ་བཤད་དགོས་རེད། རང་བཙན་སྒང་ནས་གྲུབ་འབྲས་དང་པོ་དེ་ང་ཚོ་རང་བཙན་གྱི་ལྟ་བ་འཁྱེར་བ་ཡིན་ན། ང་ཚོ་ཡ་རབས་དང་མ་རབས་ཀྱི་ས་མཚམས་དེ་ཤེས་དགོས་རེད་ད། རང་བཙན་གྱི་སྒང་ནས་བསྡད་ན་ཡབ་མེས་ཀྱི་ང་ཚོ་ལ་བཞག་རྒྱུ་གི་འོས་འགན་དང་། སོ་སོ་མི་གཅིག་བྱས་ནས་ག་རེ་བྱས་འཇིག་རྟེན་ཁམས་ནས་རྐང་པ་བརྒྱབ་བསྡད་ཀྱི་ན། ཡབ་མེས་ཀྱི་ཞལ་ཆེམས། སོ་སོ་གི་ལོ་རྒྱུས་ཀྱི་འོས་འགན་འཁྱེར་ཐུབ་ནི་གི་མི་ཡ་རབས་གཅིག་ཆགས་ཡ་ལ་ད་བོད་རང་བཙན་གྱི་ཕན་ཐོགས་རེད། རྒྱལ་བཙོང་པ་ཅིག་མ་ཆགས་པ། ད་སྐད་ཆ་རྡོག་རྡོག་བཤད་ཡོང་ན། ང་ཚོ་རྒྱལ་བཙོང་པ་ཟེར་ཡ་གི་ཚིག་སྡུག་སྐད་ཅིག་ཡོད་རེད་ད། ད་དེང་སང་ད་དེ་གཅིག་བྱས་ན་དེ་ཡ་ཡག་ག་བརྩི་གི་ཡོད་ན་ཐང་མ་གཏོགས། དེ་ཡིན་པ་སོང་ཙང་བོད་རང་བཙན་གྱི་དང་པོ་དེ་ག་རེ་ཕན་ཐོགས་རེད་ན། བོད་རང་བཙན་གྱི་དེ་ཕན་ཐོགས་རེད། གཉིས་ནས་བོད་རང་བཙན་གྱི་ག་རེ་ཕན་ཐོགས་རེད་ན། དངོས་གནས་དྲང་གནས་བོད་ཆོལ་ཁ་གསུམ་པོ་འདི་རྡོག་རྩ་གཅིག་སྒྲིལ་ཅིག་བྱེད་ཐུབ་ཀྱི་ཡོད་ན། ཕུགས་བསམ་གྱི་སྒང་ནས་རྡོག་རྩ་གཅིག་སྒྲིལ། ཁྱད་པར་དུ་དེ་བྱུང་ན་ང་ཚོ་རྒྱལ་ཁབ་གཅིག་གི་སྒྲོམ་གཞི་གི་འོག་ནས་ཨ་ནི་ད་གཟོད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཡ་དང་བྱེད་དགོས་ཡ་དང་། ང་ཚོ་རྒྱལ་ཁབ་གཅིག་གི་མེད་ན་ང་ཚོ་མ་འོངས་པ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། དངོས་གནས་དྲང་གནས་བཤད་ཡོང་ན། མ་འོངས་པའི་མི་རིགས་འདི་འཚོ་གནས་ཀྱི་ཐོག་ནས་བཤད་ཡོང་ན། དེ་ཡིན་པ་སོང་ཙང་རང་བཙན་གྱི་ད་ལྟ་ང་ཚོ་སྐྱོབ་ཐུབ་མིན་ལ་མ་ལྟོས། མ་འོངས་པ་ན་ང་ཚོ་མི་རིགས་འདི་ལ་གལ་ཆེ་ཤོས་དེ་བསམ་བློ་གི་ནང་གི་ལྕགས་རི་གཅིག་བསྐྲུན་ཐུབ་དགོས་ད། རྒྱ་མིའི་འོག་ནས་བསྡད་ཀྱི་ཡིན་ལབ་ན་ང་ཚོ་འདི་ཡོང་དགོས་མ་རེད། ད་ག་ནང་བཞིན་གྱི་ད་ངས་ད་ལྟ་བཤད། རང་བཙན་བཤད་ནས་ག་རེ་བྱུང་གི་རེད་ལབ་ན། རང་བཙན་བཤད་ནས་ཀྱི་གྲུབ་འབྲས་ཆེ་ཤོས་དེ་བོད་པ་ལ་གཉའ་གནོན་དང་ཐུབ་ཚོད་དང་ག་ཚད་བཏང་པ་ཡིན་ན་ར་རྒྱ་མིའི་དབང་སྒྱུར་དེ་ཁེལ་གི་མེད། གཉའ་གནོན་དེ་ཁེལ་གི་མེད་ཟེར་ཡ་གི་ང་ཚོ་གྲུབ་འབྲས་འདི་བྱུང་གི། འདི་གི་འགྲོ་བ་མིའི་རིགས་ལ་ང་ཚོ་གི་མིག་དཔེ་ཡག་པོ་ཅིག་བསྟན་ཐུབ་གི་རེད། ཨོ་བོད་མི་རིགས་ཟེར་ཡ་དེ་གཉའ་གནོན་དང་ཐུབ་ཚོད་དང་མཐོང་ཆུང་ཁེལ་ནི་མི་རིགས་ཅིག་མ་རེད། མི་རིགས་ལྗིད་ཁོག་ཡོད་རྒྱུ། མི་རིགས་སྤོབས་པ་ཅན་པ་ཅིག་རེད་ཟེར་ཡ་གི་རང་བཙན་གྱི་གྲུབ་འབྲས་འདི་རྗེས་ཐོན་གི་རེད། དབུ་མའི་ལམ་གྱི་ཅིག་འགྲུབ་དགོས་ཀྱི་ཡོད་ན་པེ་ཅིན་དང་མཉམ་པོ་ཐད་ཀར་འགྲོ་ནས་ཅིག་ཞི་མོལ་དེ་བྱུང་དགོས་པ་རེད། དེ་མ་བྱུང་བ་ཡིན་ན་དབུ་མའི་ལམ་ལ་གྲུབ་འབྲས་གཞན་པ་ཟིག་གི་ཡོད་མ་རེད། དབུ་མའི་ལམ་ལ་གྲུབ་འབྲས་དེ་མ་ཤེས་ཁོ་འགན་གཞན་པ་ཁེལ་ཡོད་མ་རེད་ད། ཨ་ནི་དབུ་མའི་ལམ་གྱི་བཤད་ནས་ཀྱི་བོད་པ་ཆ་ཚང་ཨ་ནི་མེས་རྒྱལ་ཁྱིམ་ཚང་ཆེན་མོ་ལ་དགའ་ཡ་བཟོ་ཡ་དེ་དབུ་མའི་ལམ་གྱི་གྲུབ་འབྲས་ཡིན་གྱི་མ་རེད། དབུ་མའི་ལམ་གྱི་བཤད་ནས་ཀྱི་བོད་ཆོལ་ཁ་གསུམ་འབྲི་ཆུའི་ཕར་རྒྱབ་ཚུར་རྒྱབ་ཚུར་ངོ་མ་ཟིག་ནས་དེ་རྒྱ་མིའི་ཁོངས་རེད་ཟེར་ཡ་འདྲ་བོ་དང་ཉག་གེ་ཉོག་གེ་བཤད་ཡ་དེ་འདྲས་བཤད་པ་ཡིན་ན་དེ་དབུ་མའི་ལམ་གྱི་གྲུབ་འབྲས་མ་ཟིན་པས། དབུ་མའི་ལམ་ཁ་ཁེལ་ནས་ཀྱི་ང་ཚོའི་སྤྱི་ཚོགས་ལ་གཏོར་བཤིག་གནང་དགོས་ད་དེ། རེད་བ། ད་ད་ལྟ་སྐབས་ལ་ང་ཚོ་བོད་མི་རིགས་ཟེར་ཡ་དེ་རྩ་བའི་བསམ་བློ་དེ་རང་བཙན་སྒང་ནས་བསྡད་མ་ཐུབ་པ་ཡིན་ན། ཨ་ནི་ཆོས་ལུགས་གཅིག་པ་དང་མི་རིགས་གཅིག་པ་རེད་ཟེར་ཡ་ཙམ་ཟིག་གི་ངས་བསམ་བཏང་པ་ཡིན་ན། ང་ཚོ་གཅིག་དངོས་གནས་དྲང་གནས་དོན་དམ་པའི་གི་རྡོག་རྩ་གཅིག་སྒྲིལ་གཅིག་ཡིན་ཟེར་ན་མི་འདུག་ང་ཚོ་མི་རིགས་འདི་གི་གཅིག་སྒྲིལ་གཅིག་ཡོང་ཡ་ལ་ཧ་ཅང་གི་ཁག་པོ་རེད་བསམ། དེ་འདི་ཆ་ནས་རང་བཙན་ལ་གྲུབ་འབྲས་དེ་ཚོ་གཅིག་ཡོད་ད། ང་ཚོ་མི་རིགས་འདི་དངོས་གནས་དྲང་གནས་ན་བླ་སྲོག་འདི་ང་ཚོ་མ་བརླག་པ་བྱེད་ཐུབ་དགོས་རེད། གྲུབ་འབྲས་ཆེ་ཤོས་དེ་རེད་ད། འཐབ་རྩོད་ང་ཚོ་ལྟ་རྒྱུ་རེད། ད་ལོ་མ་བྱུང་ན་ལོ་རྗེས་མ། དེའི་རྗེས་མ་བྱུང་ན་དེའི་རྗེས་མ་རེད། རེད་བ། མི་ཐོག་འདི་མ་བྱུང་ན་མི་ཐོག་རྗེས་མ་བྱུང་རྒྱུ་རེད། བོད་རང་བཙན་ཟེར་ཡ་དེ་ངས་རྣམ་པ་ཚོ་བཤད་དགོས། བོད་རང་བཙན་ལོན་མི་ལོན་འདི་ང་ཚོ་དྲི་བ་ཞེད་སྣང་ཚ་ཤོས་དེ་ཆི་གོ་མ་རེད་ད། བོད་མི་རིགས་ལ་བོད་རང་བཙན་དགོས་མི་དགོས་དེ། བོད་མི་རིགས་ལ་བོད་རང་བཙན་དགོས་ན་ད་ཐོབ་ན་ད་ང་ཚོ་དགོས་ཀྱི་ཡོད་རེད་བ་ཟེར་ཡ་གི་བཤད་སྟངས་དེ་འདྲ་ཞིག་ཡོད་རེད། ཡིན་ན་ད་མ་འོངས་པ་ན་ང་ཚོ་དབུ་མའི་ལམ་འདི་གི་གནས་སྟངས་ཅིག་མང་པོ་ཅིག་སོང་ནས་སྒང་ལ་ད་བོད་རང་བཙན་ཐོབ་ན་ར་ཆོ་མེད་པའི་བཟོ་འདྲ་བོ་ཅིག་ད་དགོས་ཀྱི་ཡོད་མེད་ཀྱི་དྲི་བ་གང་སླེབས་སྐོར་དེ་ཧ་ཅང་གི་ཉེན་ཁ་ཚ་བོ་རེད་བསམ་གྱི་འདུག་དེ་ཡིན་པ་སོང་ཙང་། རང་བཙན་གྱི་དང་པོ་ག་རེ་ལན་རྒྱབ་ཐུབ་དགོས་ན། བོད་རང་བཙན་ཐོབ་མིན་ལ་ལན་མ་རྒྱབ་ནས་སྔོན་ལ་བོད་རང་བཙན་དགོས་དང་མི་དགོས་ན་དགོས་ཡ། ང་ཚོ་དེ་བློས་མི་ཆོག་པ། དེ་བློས་ན་འགྲིག་གི་མེད་པ། བོད་རང་བཙན་གྱི་དང་པོ་ང་ཚོ་དྲི་བ་དེ་ཚོ་དྲིས་ལ་ལན་རྒྱབ་ཐུབ་དགོས། དེ་ཡིན་པ་སོང་ཙང་གྲུབ་འབྲས་ཆེ་ཤོས་དེ་རེད་ད། རང་བཙན་གྱི་གྲུབ་འབྲས་ཆེ་ཤོས། ད་ནི་རང་བཙན་གྱི་ད་ང་ཚོ་ཁྲིམས་གཏུག་བྱེད་ས་ག་བ་འདུག་ལམ་ཁ་ག་བ་འདུག་དེ་རིམ་པ་བྱས་ནས་འཚོལ་འོང་ད། ངས་དེ་འདྲ་ཞིག་བསམ། ཐུགས་རྗེ་ཆེ། སྲིད་སྐྱོང་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་ཁྱེད་འདི་ལ་ཕེབས་ཡ་དེ་དཔེ་ཡག་པོ་རེད། དེ་ནས་འདི་ནང་ལ་ཁྱེད་མེད་ན་ལ་སུ་ཕེབས་མཁན་ཡོད་ན་ལ་ངོས་ལེན་ཞུ་ཡ་ད་དགའ་བསུ་ཞུ་གི། ག་རེ་ཟེར་ན་བོད་ཀྱི་རྩ་དོན་དོན་དག་ལ་ཡོང་དགོས་པ་རེད། ཚང་མ་ཁ་ཏུ་སེ་ཡོང་དགོས་ན་ལ་བོད་ཀྱི་རྩ་དོན་ཡོད་ན་ད་ག་རེ་ཞིག་སེམས་མོ་དེ་དེ་ནས་ཡོང་གི་ཡོད་ཀྱི་མ་རེད། ངས་ཚང་མ་ཁ་ཏུ་ལ་སུ་ཕེབས་ཡོད་ན་ལ་ངོས་ལེན་ད་དེ་ཞུ་གི། སོ་སོ་ངོས་ལེན་ཚོ་ཐུབ་ངེས་ཡོད་མི་ད་མེད་ད་ཅིག་ཚོགས་འདུའི་ནང་ལ་ཡོང་གི་ཡིན། དེ་ནས་བསམ་འཆར་དེ་ཉན་གི་ཡིན། དེ་ནས་སོ་སོ་འདྲ་ཡིན་ན་ལ་ཕོ་ལོ་ད་ཕལ་ཆེར་80་རེད་གི་ཡོད། ཕྱི་ལོ་1956་ལོ་ནས་རྒྱ་མིའི་ངོ་ལོག་ཡོད་མི་དེ་རེད་ཡིན། དེ་དང་པོ་ངོ་ལོག་དུས་སྐབས་ལ་ཡིན་ན་ལ་བོད་ཀྱི་རྩ་དོན་དང་བོད་ཀྱི་རང་བཙན་དང་དེ་དོན་དག་ལ་ངོ་ལོག་ཡོད་མི་དེ་གཞན་དག་ཅིག་ཧ་གོ་མེད། ད་ཡིན་ན་ལ་ད་དེ་རིང་སང་ཉིན་དབུ་མའི་ལམ་དང་དེ་ནས་རང་བཙན་དང་དེ་ནས་མང་པོ་ཡོད་རེད། དེ་ཡིན་ན་ལ། སོ་སོ་འདྲ་ཡིན་ན་རང་བཙན་གཙང་མ་ལ་ཅིག་ཁ་འགོར་ངེས་ཀྱི་མི་ཅིག་ཡིན། ཚོགས་ཆེན་ནང་ལ་མང་པོ་འགྲོ་ཚར་ཡིན། འོ་མ་ཅིག་ནུབ་ཕྱོགས་ཚོགས་པའི་ཕི་ནང་ལ་ཚོགས་གཙོ་ཡིན་དུས་སྐབས་ལ་ང་ཚོ་སྤུན་ཟླ་གསུམ་བཞི་ཡིན་པ་ཚོ་མི་འདུག་ཚོགས་ཆེན་ནང་ལ་རང་བཙན་གཙང་མ་སྐད་ཆ་བཤད་མཁན་ནང་ལ་ཡོད། ཨ་མདོ་ཕོ་གསར་གྱི་འདུག་ཕལ་ཆེར་ཅིག་ཡིན་ངེས་འདྲ་མི་འདུག་ཡང་ན་དེ། ཁག་པོ་བྱེད་ཀྱི་འདུག་ད་ནི་མིང་ལ་ཞུ་མི་ཤེས་ད། ཉི་མ་མང་པོ་ང་ཚོ་ཚོགས་འདུ་ཚོགས་ཡིན་ད། ད་ང་ཚོ་མི་ཟླ་གསུམ་བཞི་གི་ལྟ་བ་གཅིག་པ་དང་ལངས་ཕྱོགས་གཅིག་པ་རེད་འདུག་དེ་དུས་ང་ཚོ་མི་མཉམ་དུ་ང་ཚོ་གི་སྲས་ཐོན་ཆོག་ཡོད། སྲས་ཐོན་ཡོད་ད་ཡིན་ན་ཁོང་རིགས་ཀྱི་སྐབས་ལ་གཞུང་ཞབས་རེད། དེ་གཞུང་ཞབས་ཀྱི་མི་དེ་འདི་ག་དེ་འདྲ་སང་ཉིན་དྲང་མོ་དྲང་མོ་བྱེད་བཤད་ཡོང་མ་རེད། དབུ་མའི་ལམ་མི་ཟ་འགྲོ་རྒྱུ་དེ་རང་བཙན་གཙང་མ་འགྲོ་ངེས་མི་དེ་འདྲ་རང་སྲོག་བློས་བཏང་ནས་ཕྱི་ཨ་མི་རི་ཀ་ལ་སོང་། ཨ་མི་རི་ཀ་ནས་དེ་ལ་བོད་མ་གནམ་གྲུའི་ནང་མང་པོ་ཕེབས་མྱོང་གི་འདུག་བོད་ཀྱི་རྩ་དོན་ལ་འཐབ་རྩོད་བཟོ་མཁན་གྱི་མི་དེ་འདྲ་རེད། ཡིན་ན་ལ་དཔེར་ན་ཆ་བཞག་ན་ད་དབུ་མའི་ལམ་ཡག་པོ་མ་རེད། རང་བཙན་ཡག་པོ་རེད་ཟེར་ནས་ང་ལབ་ཤེས་ཀྱི་མི་མེད། ལབ་ཡས་མེད། མེད་རྐྱེན་གྱི་རྩ་བ་ག་རེ་ཟེར་ན་རྒྱལ་བ་ཡིད་བཞིན་ནོར་བུ་གི་གནང་བཞག་རེད། རྒྱལ་བ་ཡིད་བཞིན་ནོར་བུ་ང་ཚོ་ཁྱེད་རང་ཚོ་རྒྱལ་བ་རྣམ་པ་ལ་བོད་མི་ཡོངས་རྫོགས་པ་ཅིག་བསྟན་ཟིན་གྱི་ནས་མགོ་ཡག་ཤོས་སྔ་མ་ཞིག་ཀྱང་བཟོ་ནས་བསྡད་ཆོག་གི་འདུག་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་རེད་མ་གཏོགས་སེམས་ཤུགས་ལ་མི་ངན་པ་མི་འཇོན་པོ་ཅིག་སྐྱེས་ཡོང་མ་རེད། མ་འོངས་པ་ལ་ཡིན་ན་ཁྱེད་ཀྱི་གསུང་གི་ད་རེས་རྒྱལ་བ་རིན་པོ་ཆེ་ལས་ཕྱག་ལས་ངན་པ་གནང་ཆོག་མཁན་མི་ཡོད་ན་ཡོད་ཆོག་རེད། ཆོག་རེད། འདི་ཡོད་ཡག་པོ་རེད། གནང་ཆོག་མཁན་ཡོད་ན་ངོས་ལེན་ཡོད། དགའ་བསུ་ཡོད། ངོས་ལེན་དྲང་ནས་ཡོད། ཁོ་ཆོག་པ་རེད། བླ་མ་ནང་ལ་འདོན་དགོས་ན་འདྲ། མི་སྐྱ་ནང་ལ་འདོན་དགོས་ན་འདྲ། ང་ཚོ་ལ་དགོས་ཡ་དེ་ག་རེ་ན་རང་བཙན་གཙང་མ་ཐོབ་ན་དཔེ་མི་སྲིད་ཡག་པོ་རེད། རྒྱ་མི་མཉམ་དུ་བསྡད་མ་དགོས་ན་ཡག་པོ་རེད། རང་བཙན་གཙང་མ་ཡག་པོ་རེད། ཡིན་ན་ལ་དབུ་མའི་ལམ་སྡུག་ཅག་རེད་ཟེར་ནས་སོ་སོ་ལབ་ཤེས་ཡ་མེད་ལ་ལབ་ཡ་མེད། རྒྱལ་བ་ཡིད་བཞིན་ནོར་བུ་ཁོང་གི་སྐུ་མདུན་འགྲོ་དགོས་ན་ལ། ཁྱོད་དབུ་མའི་ལམ་ཡིན་དང་རང་བཙན་གཙང་མ་ཡིན་དང་། རང་བཙན་གཙང་མ་ཡིན་ཟེར་མཁན་མི་ཡིན། ཁྱེད་ཀྱི་ཕྱག་ལས་ཡག་པོ་མ་རེད་ཟེར་ངས་ཅིག་གནང་ཡོད། རྒྱལ་བ་རིན་པོ་ཆེ་གི་ཕྱིར་བཅོང་ཟེར་ན་ཁྱེད་ངའི་ལུང་པ་དེ་འདྲ་ཡིན། རྒྱལ་བ་རིན་པོ་ཆེ་གི་སྐུ་མདུན་མང་པོ་འགྲོ་མྱོང་མཁན་གྱི་མི་དེ་འདྲ་ཡིན། ཡིན་ན་ལ་རང་བཙན་གཙང་མ་དང་ང་ཚོ་བོད་ཀྱི་རྩ་དོན་ངོ་མ་དེ་རང་བཙན་གཙང་མ་རེད། ང་ཚོ་དངོས་གནས་དྲང་གནས་སྐབས་པ་ཆགས་ཚུལ་ཚུལ་བྱུང་རང་བཙན་གཙང་མ་ཡོད་ཡོད་རེད། ད་དེ་རིང་སང་ཉིན་གཅིག་བལྟས་ལས་ཀྱི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཐུགས་ཁྲལ་མེད་ནས་མི་སྣང་ཁ་མེད་ཡིན་ནི་དེ་ཡིན་གྱི་རེད་མི་འདུག་རྒྱལ་བ་རིན་པོ་ཆེ་ནས་རང་བཙན་གཙང་མ་མི་དགོས་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། ངས་རང་བཙན་གཙང་མ་མི་དགོས་ཟེར་ནས་གསུངས་མ་མྱོང་ད་ཟེར་ནས་གསུང་དགོས་རེད། རྩོད་ལེན་བཟོ་ཆོག་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། རང་བཙན་གཙང་མ་ང་ཚོ་རྩ་དོན་རེད། རྩོད་ལེན་བཟོ་ཆོག་རེད་ཟེར་བ། ཁྱེད་རང་ཡིན་ན་སྲིད་སྐྱོང་ཐོབ་ན་འདྲ་ཕྱིན་ཨ་ཐབས་ཅང་གི་ཧ་གོ་མ་སོང་། དེ་ནས་ཡིན་ན་ལས་ཚར་དུས་ཁྱེད་ལ་བཟོ་མི་ཆོག་དེ་ནས་རྒྱལ་བ་རིན་པོ་ཆེ་གི་དབང་ཆ་གང་ག་ཕྱག་ལ་སྤྲད་ཚར་དུས་ལ་ཕྱག་ལ་སྤྲད་ཚར་དུས་ད་ཁྱེད་ལོག་ཆོག་མ་རེད་ཟེར་ནས་ལབ་ཆོག་ཡ་མ་རེད། སུ་གཅིག་གིས་ལབ་ཡ་མ་རེད། ཡིན་ན་ལ་དཔེར་ན་ཆ་བཞག་ན་ཁྱེད་དཔེར་ན་ཆ་བཞག་ན་སྲིད་སྐྱོང་ཚང་ལ་ལངས་དུས་ལ་ད་ལྟ་རང་བཙན་གཙང་མ་ཡིན་ཟེར་ནས་ད་ཟླ་བ་གཅིག་གཉིས་ཀྱི་ནང་ལ་གོ་རྒྱུ་ཚོར་གྱི་འདུག་མི་ཟེར་ངས་ནི་ངས་གོ་མ་མྱོང་། དཔེར་ན་ཆ་བཞག་ན་ཁ་ཤས་རང་བཙན་གཙང་མ་གི་ལས་ཀ་ལས་མཁན་ལོ་དང་ཟླ་བ་གི་མང་པོ་གི་གསལ་བསྒྲགས་དང་ལོ་མང་པོ་ནང་ནས་སྐད་ཆ་བཤད་ནས་འགྲོ་དེ་ངས་དེ་འདྲ་ཡོད་ད་ངས་ཁྱེད་ནི་ཁྱེད་ད་རེས་མ་གཏོགས་གོ་མ་མྱོང་། ད་མ་ཐམ་ན་ཡག་པོ་རེད། མ་ཐམ་ན་ཅི་བཟོ་ཡོད་མ་རེད། མ་འོངས་པ་ལ་དེ་ལྟ་སྐྱོང་རྒྱབ་བཀའ་དྲིན་མ་བྱུང་ཟེར་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི། རྒན་གྱི་དྲི་བ་འདི་དཔེ་ཡག་པོ་བྱུང་སོང་། དྲི་བ་ཟེར་ན་རེད། དགོངས་ཚུལ་འདི་འདི་ནང་ནས་ངས་འགྲེལ་བཤད་ཙམ་ཁ་ཤས་ཤིག་བརྒྱབ་ནས་བྱུང་སོང་། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ རྡོག་རྩ་གཅིག་སྒྲིལ་ཆགས་པ་ཟེར་ན་རེད། ང་ཚོ་ད་ཅིག་བཙན་བྱོལ་སྤྱི་ཚོགས་འདིའི་ནང་ནས་ཅིག་ང་ཚོ་མཉམ་གནས་ཐུབ་ཡ་དང་། ང་ཚོ་ཅིག་སྲ་བརྟན་དང་གཞིས་ཆགས་དང་དེ་ཚོ་ཅིག་གང་ལ་གང་འཚམ་གྱི་ཕྲན་ལ་ཕྲན་བུ་འགྲིག་བསྡད་ཡོད་པ་འདི། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད་ལབ་ན། དེ་འགྲིག་གི་ཡོད་རེད་བསམ་གི་འདུག་རེད་བ། རྒྱལ་བ་རིན་པོ་ཆེ་གི་འདིའི་ནང་ལ་སྐུ་ལས་བསྐྱོན་ཡོད་རེད། ཁོང་གི་ཐུགས་རྗེའི་འོད་ཟེར་འདིའི་ནང་ལ་ཡོད་རེད། ཡིན་ན་འདི་དབུ་མའི་ལམ་གི་བཀའ་དྲིན་རེད་ལབ་ན་ཨ་ནི་མགོ་ལོག་རྩི་རྒྱུ་རེད་ད། དབུ་མའི་ལམ་གི་བཀའ་དྲིན་ཟེར་གི་མ་རེད། ཡིན་ན་འདི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཡོད་རེད་ན་འདི་ཏན་ཏན་ཡོད་རེད་མ་གཏོགས་དབུ་མའི་ལམ་བཀའ་དྲིན་མ་རེད། རྣམ་པ་ཚོ་གི་མི་ཐོག་རྒན་པ་ཚོ་གི་ཧ་གོ་རེད། དབུ་མའི་ལམ་དེ་ལོ་30་ཟིག་འགྲོ་གོ། ད་ང་ཚོ་ཡོངས་གྲགས་བཤད་ན་97་ལོ་ཟིག་ནས་དེ་རྒྱལ་བ་རིན་པོ་ཆེ་གི་ཞལ་ཚང་ནས་གསུངས་པའི་ཁ་ཐུག་ལ་ད་ག་ཚད་འགྲོ་རེད། དེའི་སྔོན་ལ་རྣམ་པ་ཚོ་དཀའ་ལས་བརྒྱབ་ནས་བོད་རང་བཙན་གྱི་ལྟ་བ་ལངས་ཕྱོགས་ཁས་བསྡད་པའི་ཁ་ཐུག་ལ་གཞིས་ཆགས་སྲ་བརྟན་ཆགས་ཚར་རེད། སློབ་གྲྭ་བརྒྱབ་ཚར་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཐག་ར་དེ་འདྲའི་མང་པོ་ཅིག་སླེབས་ཚར། ད་རྒྱལ་བ་རིན་པོ་ཆེ་མེད་པའི་རྗེས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་རྒྱ་གར་ནང་ནས་མུ་མཐུད་དུ་གནས་དགོས་ཀྱི་ཡོད་ན། ངས་བལྟས་ན་བོད་རང་བཙན་གྱི་འབོད་ཚིག་ཅིག་གི་གནས་མ་ཐུབ་ན་དབུ་མའི་ལམ་གྱི་ཉེན་ཁ་འདུག་བསམ་གྱི་འདུག་ད་ལྟ་བར་དུ་ཆགས་འདི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གསུངས་པའི་བཀའ་དྲིན་མ་རེད། ད་ང་ཚོ་དེ་གཉིས་ལ་ང་ཚོ་དབྱེ་བ་གསལ་བོ་ཅིག་བཀར་དགོས་ཀྱི་འདུག་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གསུངས་པ་འདི་གི་གྲུབ་འབྲས་དེ་ཚོ་ལ་ད་རྦད་དེ་ཁྱབ་ཆེན་པོ་གི་རྒྱལ་བ་རིན་པོ་ཆེ་གི་གསུངས་པའི་དབུ་མའི་ལམ་ཟེར་ན་རེད། འདི་གྲུབ་འབྲས་བཤད་ནི་དེ་ཚོ་གི་གྲུབ་འབྲས་ཆེན་པོ་ཞེ་པོ་བཤད་དགོས་རེད། བཤད་སྟངས་ཁ་ཤས་ཅིག་ཡང་དག་པ་མ་རེད། ད་གྲུབ་འབྲས་བཤད་སྟངས་ཁ་ཤས་ཅིག་ཡོད་རེད་བ། ཨ་ནི་དེ་ངས་དེ་འདྲ་ཅིག་བཏང་སོང་། ད་ང་འདྲ་བོ་ཡིན་ན་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད། ང་ནམ་རྒྱུན་རང་བཙན་བཤད་ཟེར་ན་མི་འདུག་དེ་ཚོ་བྱས་ནས་བྱས། རྒྱལ་སྤྱིའི་གཅིག་གི་སྡིངས་ཆ་འདྲ་བོ་དེ་འདྲའི་མང་པོ་ཞིག་འགྲོ་བསྡད་ཡོད། ད་ཅིག་དེ་ནས་ངས་རྩོམ་ཡིག་གི་ཆ་ག་ཞིག་བྲིས་བསྡད་ཡོད། སྤྱིར་བཏང་གི་ཆ་ནས་ལས་འགུལ་དེ་འདྲའི་ད་སྐོར་གྱི་གསུམ་འདྲ་བོ་དེ་འདྲའི་གི་ཚོགས་པ་ཞིག་འདུག་ག་ག་མ་གཏོགས་ང་རང་བཙན་བཤད་གི་གཞིས་ཆགས་ཁག་ལ་ཡོང་མ་མྱོང་། ཁྱད་པར་དུ་གི་ང་སློང་མོ་རྒྱབ་གི་གཞིས་ཆགས་ཁག་ལ་འགྲོ་མ་མྱོང་། དཔེར་ན་ཚོགས་པ་སྐྱིད་སྡུག་གི་མིང་འཁྱེར་ནས་ཅིག་རྡ་རམ་ས་ནས་སླེབས་རྒྱུ་གི་མི་དེ་ཚོ་ལ་མི་དེ་ཚོ་གི་སྣ་ཁ་གཉིས་བཙལ་དགོས་རེད། གཅིག་ན་སྡེ་བ་གཞུང་གི་མར་སོང་ཅིག་མི་མང་དེ་ཚོ་གི་སྒང་ལ་ནི་རྫིག་རྫིག་བཤད་ཡ་དང་བཀའ་རྒྱ་བཏང་ཡ་རེད། ཡང་མིན་ན་ཨ་ནི་ལ་སློང་མོ་རྒྱབ་ཡ་རེད། ད་ཞལ་འདེབས་སློང་ཡ། ཨ་ནི་ང་བཀའ་བཏང་ཡ་གི་དེ་འདྲའི་གི་ནུས་པ་ཡོད་མ་རེད། དེ་འདྲའི་གི་འོས་བབ་ཡོད་མ་རེད། དེ་འགྲོ་མ་མྱོང་ལ་སློང་མོ་རྒྱབ་གི་རེད་འགྲོ་མ་མྱོང་། དེ་འབའ་སོང་ཙང་གཞིས་ཆགས་ཁག་ལ་ང་ཡོང་མ་མྱོང་བའི་རྒྱུ་མཚན་གཅིག་དེ་ཡིན། ཡིན་ན་ད་ད་རེས་ང་སླེབས། འོས་ཤོག་ཅིག་གི་གནས་སྟངས་དང་། དེ་ག་རེ་བྱས་ནས་ང་སླེབས་ད་ཁྱད་པར་དུ་གི་དགུང་ལོ་80་90་སླེབས་འདུག་ནོ་གི་རྒན་རྣམ་པ་ཚོ་ཆ་བཞག་ན། སོ་སོ་གི་རང་དབང་རང་བཙན་གྱི་ཆེད་དུ་མི་ཚེ་ཁོ་རང་བསྟིམ་བྱ་རྒྱུ་གི་ཚེ་སྲོག་གི་ཡན་ཆད་ལས་བཏང་ནས་ཀྱི་འགྲོ་རྒྱུ་གི་མི་དེ་ཚོ་གི་མཐའ་མཇུག་ངོ་མ། ཁྱེད་ཚོ་གི་སྔོན་མ་གི་རེ་བ་དང་ཕུགས་བསམ་ནང་བཞིན་གི་ང་ཚོ་མི་ཐོག་གསར་བ་ཅིག་འཚར་ལོངས་བྱུང་གི་ཡོད། ཁྱེད་ཚོ་ལ་སེམས་གསོ་ཅིག་ད་དངོས་གནས་བཤད་ཡོང་ན། བོད་རང་བཙན་དང་འཐབ་རྩོད་ཀྱི་ཆེད་དུ་ཁྱེད་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་བོད་ནང་ནས་དམག་བརྒྱབ་ནས་རྒྱ་མིའི་ངོ་ལོག་ཡོང་པ་དེ་གི་ང་ཚོ་མི་རབས་གསར་བ་གིས་ཁྱེད་ཚོ་རྒྱུན་སྐྱོང་གི་ཡོད། ང་ཚོ་རྒྱ་མིའི་མགོ་བཏགས་གི་མེད་ད། ང་ཁྱད་པར་དུ་ད་ལྟ་གི་དགུང་ལོ་རྒན་པ་ཚོ་རྩ་ལ་འགྲོ་ནས་སྐད་ཆ་འདི་བཤད་ན་ང་སྐྱིད་པོ་འདུག་ཁྱེད་ཚོ་ལ། ངའི་ཨ་ཞང་ཡིན་ན་ལོ་80་སླེབས་འདུག་རེད། ཁོ་ར་རེད་ལབ་ཁོ་ར་ད། ཨ་ནི། ཁྱེད་ཚོ་སྐབས་ལ་དམག་བརྒྱབ་པ་རེད། ཁྱེད་ཚོ་སྐབས་ལ་རྒྱ་མིས་འཛིན་པ་རེད། མ་བྱུང་བ་རེད། ཡིན་ན་ང་ཚོ་ཡིན་ན་ཁྱེད་ཚོ་འཐབ་རྩོད་དེ་རྒྱུན་སྐྱོང་གི་ཡོད་ད། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་འོག་ནས་སོ་སོ་གི་གཏོར་རྒྱབ་བྱུང་སོང་ན་འགྲིག་གི་འདུག་ལབ་ནས་གི་མི་ཐོག་ཅིག་མིན་ད། དེ་གི་རྣམ་པ་ཚོ་ཤི་ཁ་ལ་མོ་རེད། སེམས་བདེ་བོ་ཡོད་རེད་བསམ་གི་འདུག་ང་ཚོ་སྐད་ཆ་འདི། ང་ཡིན་ན་ར་མ་འོངས་པ་ང་ཤི་ཁ་ངའི་མི་རབས་རྗེས་མ་གི་སྐད་ཆ་དེ་བཤད་གི་ཡོད་ན་ཨ་ནི་ང་སྤོབས་པ་བྱས་ནས་ཤི་ས་རེད་ད། དེ་ཡིན་པ་སོང་རྣམ་པ་ཚོ་གི་སེམས་བདེ་བོ་ཞིག་རེད་བ། ང་ཚོ་གི་ཁྱེད་ཚོ་སྐབས་ལ་བྱིན་པ་དང་རྒྱ་མི་ལ་འཛིན་པ་ཆ་ཚང་འགྲིག་འདུག་ད། འོ་ད་ང་ཚོའི་སྐབས་ལ་མགོ་བཏགས་གི་མེད་ཟེར་དེ་ཅིག་བཤད་ད། དེ་འདྲ་བོ་ཡིན་ན་ད་ངས་ག་རེ་ཟེར་དགོས་རེད་ད། ང་རྣམ་པ་ཚོ་རྩ་ལ་ཅིག་ཐུག་ནས་ཁྱད་པར་དུ་ལོ་རྒན་པ་ཚོ་ཐུག་ནས་ངས་སྐད་ཆ་འདི་བཤད་ནས་སྒང་ལ་ང་སྐྱིད་པོ་འདུག་ང་དེ་ཅིག་ཞུ་གི་ཡོད། ཐུགས་རྗེ་ཆེ། ད་ངས་དབུ་མའི་ལམ་དང་རང་བཙན་དེ་ཚོ་སྐོར་ནས་ཞེ་དྲག་ཞེ་དྲག་དེ་ཞུ་མེད། ལགས་སོ། དེ་ང་ཚོའི་ཕ་ཡུལ་སྐད་ཆ་ཅིག་ཡོད། གཏམ་དཔེ་དེ། དཀོན་མཆོག་བླ་མའི་དར་སྟོན་དེ་ཕན་ཆད་མ་རེད་གནོད་ཆེ་རེད། ཨ་ཉོག་གང་དུ་རྩོད་ཀྱི་རེད་ཟེར་བཟོ་འདྲ་ང་ཚོའི་ཕ་ཡུལ་གྱི་གཏམ་དཔེ་ཅིག་ཡོད། དེ་ངས་དེའི་སྐོར་ནས་ང་རང་ཤི་ལ་མི་ཤི་བའི་གལ་ཆེ་བའི་བཀའ་འདྲི་མང་པོ་ཞིག་ཞུས་བསྡད་ན། རང་བཙན་དང་དབུ་མའི་སྐོར་ནས་ཞུས་བསྡད་ན། ང་རང་གི་མི་ལ་དཔེ་བ་ཅིག་གིས་ཨ་ནི་ཆོག་ཟེར་གི་མཐོང་མི་འདུག་དེ་ཡིན་དུས་ཞུ་མེད། དེ་ནས་ཆེས་ག་ཚད་ཅིག་དངོས་གནས་རང་བཙན་གཙང་མ་གང་ལ་དེ་ནས་སྲིད་སྐྱོང་གང་ལ་ལངས་ཡ་དེ་ཡག་པོ་རེད། སྡུག་ཅག་དེ་མཐོང་མི་འདུག་ངས། གང་ཡིན་ཟེར་ན་རང་བཙན་གཙང་མ་གང་ལ་ལངས་མཁན་དགོས་རེད། དབུ་མ་གང་ལ་ལངས་མཁན་དགོས་རེད། ཚང་མ་གང་ལ་ལངས་མཁན་དགོས་རེད། ཨ་ནི་སེམས་ཤུགས་ཀྱིས་ཁྱེད་ཀྱིས་ཁྱེད་ནས་ཕེབས་པ་དེ་ཙམ་ལས་དཔེ་མ་སྲིད་པའི་ཡག་པོ་ཚོར་འདུག་ཡིན་ན་ཡང་པའི་ཆེད་ལ་དྲི་བ་གཅིག་ཁྱེད་རང་ནས་ཞུ་ཡ་འདུག་ ཁྱེད་སྲིད་སྐྱོང་ཐོབ་པ་འདྲ་ཅིག་ཡིན་ན། ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་རང་བཙན་གཙང་མ་དེ་རྩོད་ལེན་ག་འདྲ་བྱས་ན་གནང་གི་ཡིན་ཟེར་ཏེ་གསལ་བསྒྲགས་བྱེད་ཀྱི་རེད། ལས་ཁུངས་བཙུགས་གནང་རོགས་བྱེད། གཞན་དག་ངས་ཞུ་ཡ་ག་གང་ཡང་མི་འདུག་ཐུགས་རྗེ་ཆེ། ད་སྤྱིར་བཏང་བཤད་ན་ང་ཚོ་ང་སྲིད་སྐྱོང་ལ་ཐོབ་པའི་རྗེས་ནས་ང་ཚོ་ཕྱི་སྲིད་རེད་བ། ཕྱི་སྲིད་ཀྱི་ཁྱབ་ཁོངས་ལ་ངས་ད་བསམ་ཚུལ་མང་པོ་ཞིག་བཤད་ཡོད། ད་ལྟའི་དེ་རིང་འདི་བཤད་ན་ཚིག་བྱས་ན་དེ་རང་སྐྲག་ནས་ཅིག་ཕ་གི་རེད་བསམ་གི་འདུག་ཡིན་ན་ད་དོན་དག་རྡོག་རྡོག་དེ་ང་སྲིད་སྐྱོང་ལ་ཐོབ་པ་ཡིན་ན་ངས་ཤུགས་རྒྱབ་ས་དེ་རྒྱལ་སྤྱིའི་གི་སྤྱི་ཚོགས་སྒང་ནས་བོད་རང་བཙན་དེ་བདག་སྐྱེལ་བྱེད་ས་ཁྲིམས་གཏུག་བྱེད་ས་ད་ལམ་ཁ་དེ་འགྲོ་དགོས་ཡ་དེ་ངའི་ཕྱི་སྲིད་ཀྱི་ཁྱབ་ཁོངས་ཀྱི་ཨང་དང་པོ་གི་ལམ་ཁ་དེ་དེ་རེད། བོད་པ་ནང་ཁུལ་ལ་མང་པོ་ཞིག་བཤད་དགོས་ཡ་དེ་མ་རེད། གལ་ཆེ་ཤོས་དེ་ང་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ནས་ངས་འགྲེལ་བཤད་རྒྱབ་ཡ་དེ་རེད། རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལ་ད་ལྟ་སྤྱིར་བཏང་གི་ཆ་ནས་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བཤད་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཁྱབ་བསྒྲགས་བྱེད་རྒྱུ་གི་ཡིག་ཆ་མང་པོ་ཅིག་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་བསྒྲགས་གཏམ། མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སེར་དང་དཔལ་འབྱོར་དང་ཨ་ནི་སྤྱི་འབངས་ཐོབ་ཐང་གི་བསྒྲགས་གཏམ། དེ་ཚོ་རྒྱལ་ཁབ་མང་པོ་གིས་ས་ཡིག་བརྒྱབ་ཡོད་རེད། རྒྱལ་ཁབ་མང་པོ་གིས་ས་ཡིག་བརྒྱབ་པ་གི་དེ་རྒྱལ་ཁབ་རྒྱ་གར་ཡིན་ན་དེ་ས་ཡིག་བརྒྱབ་ཡོད་རེད། དེའི་ནང་ན་ག་རེ་ཡོད་རེད་ན། མི་སེར་སྤེལ་མཁན་དང་མི་སེར་སྤེལ་ཡུལ་གྱི་དབང་ཆ་དེ་མཚམས་བཞག་དགོས་ཀྱི་ཡོད། བཙན་འཛུལ་བྱས་ནས་ཀྱི་ལུང་པ་ལ་ཨ་ནི་ག་རེ་ཟ། ཨ་ནི་བཙན་འཛུལ་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད། མི་རིགས་རང་ཐག་རང་གཅོད་སྤྲད་དགོས་ཀྱི་ཡོད། རྒྱལ་ཁབ་ཆ་ཚང་གི་སྤྲད། ད་རྒྱལ་ཁབ་མང་ཆེ་བ་ད་ལྟ་ཡོད་བསྡད་པའི་རྒྱལ་ཁབ་མང་ཆེ་བ་རྒྱ་ནག་འདྲ་བོ་ཁ་ཤས་ཤིག་མ་གཞི་དེ་ས་ཡིག་བརྒྱབ་པ་རེད། རྒྱ་ནག་ཡིན་ན་ར་ཡིག་ཆ་སྐོར་ཅིག་ས་ཡིག་བརྒྱབ། དེ་མ་སོང་ཙང་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་ང་ཚོ་ལ་ཁུངས་སྐྱེལ་བྱེད་ས་གི་ལམ་ཁ་ཡོད་རེད། ད་གཅིག་དེ་སྟོབས་ཤུགས་ཀྱི་ཁྱབ་ཁོངས་རེད། ངས་ཁ་སང་གདམ་ཚར་དེ་ཞིབ་ཕྲ་བྱས། སྟོབས་ཤུགས་ཀྱི་ཁྱབ་ཁོངས་ལ་ང་ཚོ་ག་འདྲ་ཅིག་ལོ་བི་བྱེད་ཀྱི་ཡིན་པ། ཞུ་གཏུག་བྱེད་ཀྱི་ཡིན་པ། དཔེར་ན་ད་ལྟ་འགྲོ་འདི་ནས་རྒྱལ་ཁབ་སོ་སོ་གི་ནང་ལ་འགྲོ་ནས་ཅིག་ཆབ་སྲིད་མི་སྣ་ཚོ་ཉི་མ་རེ་རེ་ཐུག་ཐུག་བྱེད་ཡ་དེ་མ་ཡིན་པས། ང་ཚོ་ལ་རྒྱབ་སྐྱོར་བྱེད་མི་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་རྒྱལ་ཁབ་དེ་གི་གྲོས་ཚོགས་ནང་ལ་སླེབས་ཡ་གི་ཆེད་དུ་ག་རེ་བྱེད་ཀྱི་ཡིན་པ། དང་པོ་ང་ཚོ་ཁམ་ཕེན་ག་འདྲ་ཅིག་བྱེད་དགོས། ད་ལྟ་ངས་ཟེར་གི་ཡོད། ང་ཡར་སླེབས་སོང་པ་ཡིན་ན། ངའི་རྒྱལ་ཁབ་དང་བཙན་བྱོལ་སྤྱི་ཚོགས་འདི་གི་སྒྲིག་འཛུགས་འདི་ལ་ང་ཚོ་ནུས་པ་གསར་བ་ཅིག་འཛམ་བུ་གླིང་ལ་ངོ་སྤྲོད་བྱེད་དགོས། དེ་ཕྱི་ལོགས་ཀྱི་བོད་པ། བོད་ནང་གི་སྟོབས་ཤུགས། བཙན་བྱོལ་ནང་གི་བོད་པ་གི་སྟོབས་ཤུགས་འདི་ད་ང་ཚོ་མི་ལ་ལག་པ་བསྲེ་དགོས་ཡ་གི་ཚད་གཞི་མིན་པ། སྦྱིན་བདག་དང་གཡོག་པོ་གཉིས་ཆ་གི་འབྲེལ་བ་མིན་པ། ཚོང་ཤག་གི་འབྲེལ་བ་ཡིན་པ། པར་ཊི་ནར་གི་འབྲེལ་བ་ཡིན་པ། དེ་ངས་རྒྱལ་སྤྱིའི་སྒང་ལ་ཁུངས་སྐྱེལ་བྱེད་ཡ། ཁྱད་པར་དུ་གི་ང་ཡར་སླེབས་པ་ཉིན་མོ་ལ་ག་རེ་ཡོད་རེད་ན། བོད་རང་བཙན་ཟེར་ཡ་དེ་བོད་མི་མང་ཆེ་བ་གི་མངོན་འདོད་ཡིན་པ། ཉུང་མཐའ་བཙན་བྱོལ་སྤྱི་ཚོགས་ནང་གི་མང་མི་གི་མངོན་འདོད་ཡིན་པ། དེའི་མངོན་འདོད་གི་ང་ལ་མ་རྩ་དེ་འཁེལ་ཡ་ཡོད་ན། ང་རྒྱལ་སྤྱིའི་ཐོག་ལ་སྐད་ཆ་བཤད་ཡ་གི་སྡིངས་ཆ་རྦད་དེ་ཆེན་པོ་ཡོད་ད། དེ་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལ་ང་ཚོ་བོད་པ་མ་ཡིན་པའི་རྒྱ་ནག་གི་སྲིད་དབང་སྒེར་གཅོད་ལ་ངོ་རྒོལ་བྱེད་མི་མང་པོ་ཡོད་རེད། ཤིན་ཅང་ཡོད་རེད། ཐའེ་ཝན་ཡོད་རེད། ཧོང་ཀོང་ཡོད་རེད། མ་ལེ་ཤི་ཡ་ཡོད་རེད། རྒྱལ་ཁབ་འདི་ཚོ་ཆ་ཚང་ང་ཚོ་མཉམ་འབྲེལ་བྱས་ནས་བྱེད། རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་ནུས་པ་མཉམ་དུ་སྤུངས་ནས་ང་ཚོ་ཤུགས་རྒྱབ་ཡ། དེ་འདྲའི་གི་ལས་ཀ་དེ་ཡོད་རེད། ད་ཡིན་ན་དེ་ངས་བྱེད་གི་ཡིན་ཟེར་ཡ་ངའི་འཆར་སྣང་ཙམ་རེད་མ་གཏོགས། དེ་རང་ཞིབ་ཕྲ་བྱས་ནས་བྱེད། འདིའི་རྗེས་ལ་འདི་ཡིན། འདིའི་རྗེས་ལ་འདི་ཡིན་ཟེར་ཡ་དེ། ད་ལྟ་སྐབས་ལ་བཤད་མ་རེད། རྗེས་མ་ང་སྲིད་སྐྱོང་ཐོབ་སོང་ན་ཨ་ནི་གྲོས་ཚོགས་ནང་ལ་འགྲོ་ནས་བྱེད། ཨ་ནི་ངས་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་མར་འཁྱེར་ཡོང་ནས་སྒང་ལ་ཨ་ནི་འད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 ི་བྱེད་ཀྱི་ཡིན། དང་པོ་འདི་བྱེད་ཀྱི་ཡིན། གཉིས་པ་འདི་བྱེད་ཀྱི་ཡིན་ཟེར། ད་ཕལ་ཆེར་ཏོག་ཙམ་འགྲོ་ན་ཨ་ནི་དེ་འདྲ་ཅིག་རེད་བསམ་གི། ད་རྩ་བའི་ཆ་ནས་རྒན་གྱིས་ཡིད་ཆེས་བྱེད་ཆོག་པ་ཅིག་ལ། རྒྱལ་སྤྱིའི་གི་སྤྱི་ཚོགས་ལ་ང་ཚོ་ངོས་ནས་འབད་བརྩོན་མ་བྱས་པར་མ་གཏོགས་འགྲོ་ས་ཡོད་རེད། ཁྲིམས་ཀྱི་ཐོག་ན་འགྲོ་ཡོད་རེད། སྒྲིག་གཞི་གི་ཐོག་ན་འགྲོ་ས་ཡོད་རེད། ང་ཚོ་ངོས་ནས་ཡོང་གི་ཁོ་རང་མ་རེད་ལབ་ཡ་དེ་གནས་ཚུལ་ལོགས་པ་ད། དེ་འདྲ་སོང་ཙང་རྒྱལ་སྤྱིའི་གི་སྤྱི་ཚོགས་ན་ཏན་ཏན་གི་ང་ཚོ་ལ་འགྲོ་ས་ཡོད་རེད་ལ། དེའི་ཁྱབ་ཁོངས་དེ་ང་ཚོ་ཏན་ཏན་རྩོད་ལེན་བྱེད་གི་རེད། ད་དེ་དང་ཆབས་ཅིག་ཏུ་ཨ་ནི་བཙན་བྱོལ་སྤྱི་ཚོགས་ལ་གལ་ཆེ་ཤོས་ཅིག་བཙན་བྱོལ་སྤྱི་ཚོགས་ལ་ལྟོ་ཕོགས་སུ་སྐྱེ་འགྲོ་ཡ་ཡོད་མ་རེད། ད་ལྟ་རྒན་གྱིས་ངོས་ནས་དྲི་བ་དྲིས་སོང་། རང་བཙན་བཙལ་བ་ཡིན་ན་སྤྱི་ཚོགས་འཁྲུག་འགྲོ་ཡ་གི་གནས་སྟངས་ཅིག་ཡོད་མ་རེད། རང་བཙན་བཙལ་བ་ཡིན་ན་ང་ཚོ་ཕྱི་གི་རྒྱལ་ཁབ་ཁག་གི་སྐྱོབ་གསོ་ཅིག་རག་འགྲོ་ཡ་དེ་ཆད་འགྲོ་ཡ་གི་དཀའ་ངལ་ཡོད་མ་རེད་ད། ད་ལྟ་མི་དེ་ཚོ་གི་དེ་ལ་ཕན་རང་བཙན་བཙལ་བ་ཡིན་ད་སྐྱོབ་གསོ་ཅིག་རག་འགྲོ་ཡ་དེ་ཆད་འགྲོ་གི་མ་རེད་པས། རང་བཙན་བཙལ་བ་ཡིན་ན་ད་རྒྱལ་བ་རིན་པོ་ཆེ་དང་སངས་རྒྱས་ཆོས་ལུགས་པ་རིགས་ཀྱི་དད་པ་དམ་ཚིག་གི་རྒྱུན་དེ་རེ་ཆད་འགྲོ་གི་མ་རེད་པས། ང་ཚོ་ལ་ཞེད་སྣང་སྐུལ་ཡ། དེ་གི་རིགས་དེ་སུས་བཤད་ཀྱི་ཡོད་རེད་ན། དམིགས་ཡུལ་ཡོད་ནི་གི་མིའི་སྐོར་ཟིག་གིས་བཤད་ཀྱི་ཡོད་རེད་མ་གཏོགས། དེ་དངོས་ཡོད་གནས་ཚུལ་གི་དེ་སྤྱི་ཚོགས་ཀྱི་དཀའ་ངལ་ཟིག་རེད། སྤྱི་ཚོགས་ནང་གི་དེ་འདྲ་ཅིག་ཆགས་ཀྱི་མ་རེད། ལོགས་ཀ་ཤམ་སླེབས་པ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རོགས་དངུལ་ར་ཆད་ཀྱི་མ་རེད་ལ། ལོགས་ཀ་ཤམ་སླེབས་པ་དེ་གི་ཨ་ནི། རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་གི་བོད་ཀྱི་མ་རྩ་དེ་ཁྱེར་ནས་ང་ཚོ་ཚོང་རྒྱབ་ཡ་གི་གོ་སྐབས་འདྲ་བོ་ཆེར་འགྲོ་གི་རེད། ད་དེ་ངའི་ངོས་ནས་དེ་གསལ་བོ་ཧ་གོ། ད་ མ་ཤེས་པ་ཡིན་ན་མ་ཤེས་པ་རེད། ཡོང་གི་མ་རེད། ང་ཚོ་ངོས་ནས་ཡོང་ས་ཁོ་རང་མ་རེད། རང་བཙན་ཚིག་ད་རག་ས་ཁོ་རང་མ་རེད། རྒྱ་མི་སྟོབས་ཆེན་པོ་ཞིག་ཡོད་ད་འགྲོ་ས་ཡོད་མ་རེད། ང་ཚོ་ངོས་ནས་ཐག་བཅད་བྱས་ན་ནི་ད་ཐག་བཅད་བྱས་ད། ཡང་ནི་དེ་ནི་སྐབས་དེ་རྒྱབ་ས་ཡོད་མ་རེད་ད་དེ། ད་ཕྱོགས་གཅིག་ནས་བཤད་ན་ཁྱེད་ཚོ་མི་རབས་རྒན་པ་ཚོ་གི་སྐབས་དེ་རྒྱབ་བྱ། ཁྱེད་ཚོ་གི་མི་ཐོག་ར་ང་ཚོ་གི་མི་ཐོག་དེ་འདྲ་གི་མ་རེད། ཁྱེད་ཚོ་གི་སྐབས་ལ་ཨ་རིའི་ནང་བོད་པ་ལྔ་ཡོད་ཀྱི་རེད། ཡོ་རོབ་ནང་བོད་པ་གཉིས་ཡོད་ཀྱི་རེད། བོད་པ་གཅིག་གི་ཨོ་སི་ཀྲོ་ལི་ཡ་ཟེར་ཡ་གཅིག་ཟེར་འཇར་པན་ཟེར་ཡ་གཅིག་ཧ་ལམ་མཐོང་མྱོང་ཁོ་རང་ཡོད་ཀྱི་མ་རེད། དེ་རིང་བོད་པ་གི་སྟོབས་ཤུགས་འདི་འཛམ་བུ་གླིང་ལ་གང་ལ་གང་འཚམ་སྟོབས་ཤུགས་རྒྱ་ཆེན་པོ་ཞིག་ཁྱབ་བསྡད་ཡོད་ད། ང་ཚོ་བོད་ཀྱི་སྟོབས་ཤུགས་ད་ནང་བཞིན་གྱི་ད་ང་ཚོ་འདབ་གཤོག་གཉིས་ལྡན་ཟེར་ན་རེད། ཤེས་ཡོན་ར་དེ་ཚོ་རྒྱ་ནག་གི་རིག་གནས་ར་དེ་ཚོ་ཆང་ཆེ་པ། ནུབ་ཕྱོགས་ཀྱི་རིག་གནས་ར་དེ་ཚོ་ཆང་ཆེ་པ་ཤེས་ནི་གི་མི་གང་ད་ཡོད། ད་ལྟ་གི་བོད་པ་གི་སྟོབས་ཤུགས་འདི་50 58 59ལོ་རྒྱ་མི་ལ་དམག་བརྒྱབ་ནས་མ་ཐོབ་པ་གི་སྟོབས་ཤུགས་འདི་100%ཁོ་མ་རེད། བློ་ཁོག་སྒང་ནས་བཤད་ན་ད་ལྟ་གི་མི་དེ་ཚོ་སྐྱོ་རུ་འགྲོ་གི་ཡོད་ན་མ་གཏོགས། རིག་པ་ར་སྤྱང་ལས་སྒང་ནས་བཤད་ན་ད་ལྟ་གི་མི་དེ་སྤྱང་རེད། སྔོན་མ་ལས་ལྡབ་ཙིག་གི་སྤྱང་རུ་འགྲོ་ཡོད། ད་ད་ལྟ་གི་མི་ལ་དགོས་ཡ་དེ་བོད་རང་བཙན་གི་སེམས་ཤུགས་སྤར་ནས་ང་ཚོ་མི་མཁྲེགས་པོ་ཅིག་ཆགས་པ་ཡིན་ན། ད་ལྟ་གི་མི་གི་འདྲ་མི་འདྲ་ཅིག་ཤེས་གི་ད། དེ་ཡིན་པ་སོང་ཙང་ད་ལྟ་གི་བོད་ཀྱི་སྟོབས་ཤུགས་འདི་དངོས་གནས་བཤད་ཡོང་ན། ཚད་མཐོན་པོ་ཅིག་དེ་སོ་སོས་སོ་སོའི་མ་རྩ་དེ་ངོས་ཟིན་དགོས་རེད། སོ་སོས་སོ་སོ་ག་རེ་ལག་པ་ཡོད་མེད་དང་སོ་སོས་སོ་སོ་མི་རིགས་ཀྱི་ནུས་པ་དེ་ངོས་མ་ཟིན་པ་བྱས་གནའ་མ་ཡོང་པ་ནང་བཞིན་ད་ར་མ་ཡོང་པ་རེད། 88 89ལོ་དམག་བརྒྱབ་ནས་པར། 50 58 59ལོ་དམག་བརྒྱབ་ནས་མ་ཐོབ་པ་རེད། ད་ད་ལྟ་ག་བ་ཐོབ་ཀྱི་རེད་ལབ་ན། དེ་སྐབས་དེ་རིང་གི་གནས་སྟངས་དང་དེ་རིང་གི་གནས་སྟངས་གཉིས་མཉམ་པོ་སྦྱར་ནས་ཅི་ད་འདི་འགྲོ་དགོས་མ་རེད་ད། ད་ཡིན་ན་དམག་ཐོབ་མི་ཐོབ་དེ་དེ་རིང་གི་མི་མང་ལ་དེ་རིང་གི་ང་ཚོ་ནང་བཞིན་གྱི་ན་གཞོན་ཚོ་ལ་རྒྱ་མིའི་གཞུང་ལ་ལུང་པ་བསྟན་ནས་འཛིང་ཡག་གི་བློ་ཁོག་ཅིག་ག་མེད་སོང་ན་ཨ་ནི་ཐོབ་རྒྱུ་མེད་པ་དེ་ཐག་ཆོད་ཚར་ད། ཐུགས་རྗེ་ཆེ།